ད་ནང་གི་ཨ་མ་ལགས་ཁོང་རྣམ་ཚོ་དེ་ཤག་དཔེ་ཁ་པར་དབྱིངས་ཚུད་བྱས་བཞུགས་འདུག་ག་ལ། དེ་ཤག་གཏམ་སྙན་མི་ཤེས་གཏམ་བཟང་ཉན་ཉན་ག་པར་འདུག་དེ་ཤག་ཁ་པར་ནང་ལ་ཡ་རྒྱག་རེས་རྒྱོབ། གཏམ་སྙན་བཤད་བྱས་སོང་ན། ཕིང་ས་ཡུ་ཡུ་ལ་ཕར་འགྲོ་གི་རེད་ད། ཡ་ལ་ཀུ་ཅི་ཀུ་ཅི་གཏམ་སྙན་ཅིག་གསུངས་དང་གཏམ་སྙན་ཅིག་ད་དབང་མོ། གཡུག་བཞག་ན། མ་དྲན་ངས་དེ་ཐོ་རྒྱབ་བཞག་ཨ་མཇུག་མ་ཕེབས་དུས་མཉམ་དུ་རྩིས་སྐྱོན་ད་ག་རེད། ཨོ་ཡ་ཨ་ཅག་ཐོ་རྒྱབ་བཞག་རོགས། ཐོ་རྒྱབ་ཨ་མཇུག་མ་མཉམ་དུ་སྤྲད་གི་ཡིན། རྒན་མོ་ལགས་ངས་ཞུ་འདོད་འདུག་ཁྱེད་རང་ག་དུས་ཡིན་ནའི། རྒྱགས་ཚད་ཟས་རྒྱགས་ཚད་འཐུང་། རྩིས་རྒྱག་གོ་ལྷ་མོ་དེ་གཟིགས་དང་། ཁ་པར་གློག་མི་འདུག་གསང་བའི་ཨང་གྲངས་བརྗེད་ཤག་དེའི་སྐྲ་བོ་ཅིག་རེད་འདུག་ཁོ་ཚོ། ཨོ་ད་ཡིན་ན། ཉིན་མོ་ཉིན་གང་ལས་ཀ་བྱས་དཀའ་ལས་ཞེ་པོ་ཁག་བྱུང་། ཨ་རོ་ད། ལ། དཀའ་ལས་ཁག་ནས་སོ་སོའི་གྲོགས་བྱེད་དུ་རེད་ལ། ཨོ་ཙི། བཀའ་མོལ་དེ་འདྲ་ནི་ཡང་། འདྲ་བོ་གསུངས་སོང་། ཡ། ཡ། དེ་ལས་ལྷུག་ཤིག་ཚང་ཁྱུ་དེ་ནི་མ་རེད་ད། ཨ་ཙི་ད། ཝེ། སུ་ཡིན་པ། རྒན་ལགས་ཨེ། སུའི་རྒན་ལགས། ཨ་ལས། བུའི་རྒན་ལགས་དཔལ་སྒྲོན་ཡིན་ལགས། ལགས་སེ་ལགས་སེ་རྒན་ལགས་ང་ཡིན་ལགས། ངའི་བུ་དེ་ཤག་སྣང་དག་མི་འདུག་གང་ལགས། ལོ་ལོ་སྟབས་ཡག་སྟབས་ཡག་ལགས། ལགས། རྒན་ལགས་ནང་ལ་ཚུར་ཕེབས་མཁན་ཡིན་ལགས། ལགས་སེ་ལགས་སེ་ལགས་སེ། ལོ་ལོ་ལོ། ལགས། ད་ལྟ་ལམ་སང་ཕེབས་མཁན་ཡིན་ལགས། ཨོ་ཙི། སྟབས་བདེ་པོ་འདུག་ལགས་རྒན་ལགས། ལགས་སེ་ལགས་སེ། ང་རང་དེ་སྒུག་བྱས་བསྡད་ཀྱི་ཡིན་ལགས། ལོ་ལོ་རྒན་ལགས། ལོ། ལོ། ཨོ་ཡ། རྒན་ལགས་ཐོབ་རྒྱག་དགོས་ཀྱང་ནང་ལ་ཕེབས་མཁན་ཟེར་ད་དེ། ག་རེ་བྱེད་དགོས་ད། ཨ་མ། ག་རེ་བྱས་སོང་ད། མི་འཛུལ་སོང་། མི་འཛུལ་སོང་། མི་ག་པར་འཛུལ་སོང་ད། ངའི་ཐད་གཏོང་ནང་ལ་ཡ་མི་300་འཛུལ་སོང་། ག་རེ་ཟེར་དགོས་ད། སྨྱོ་མའི་སོར་དེ་ནི། ད་ཡང་ག་རེ་བྱས་སོང་ད། ཐོན་སོང་ཐོན་སོང་། ག་རེ་ཐོན་སོང་ད། ད་ཡང་མི་20་མར་ཐོན་སོང་། རང་ཉིད་ལ་མི་ལྷག་མ་ཁྲིད་མར་ཐོན་ཤག་ད། ཡོང་གི་ཡོད་ཡོང་གི་ཡོད། ནང་མི་ཚོ་སྔོན་ལ་གནས་ཚུལ་ཞིག་སྒུག་ཨ། ག་རེ་བྱས་ཤག་ཟེར་ད། རྒན་ལགས་ནང་ལ་ཕེབས་མཁན་ཡིན་ཟེར་བས། རྒན་ལགས་ནང་ལ་ཕེབས་དགོས་ཡ་ཟེར་ད་ག་རེ་རེད། ཧོ། ཁ་ཐུག་ངའི་ཐད་གཏོང་ནང་འཛུལ་ཞིག་ལབ་ན་ད་ག་རོ། རེད་བ། ཝེ་ཝེ། ངས་ཟེར་ན་བུའི་རྒན་ལགས་དཔལ་སྒྲོན་ཟེར་གི་ད། ནང་མི་ལྷན་རྒྱས་ཚོ་དེ་རིང་ནང་ལ་ཡ་དཔལ་སྒྲོན་རེད། དཔལ་སྒྲོན་རེད། ཨོ་ཨོ་ཨོ། ཨོ་མི། དེ་རིང་ནང་ལ་སྐུ་མགྲོན་ཞིག་ཕེབས་ཡོད་པ། ཝེ་ཝེ། གྲ་སྒྲིག་ར་གས་བྱེད་མཁན་མིན་པས། འོ་རེད་མི། ང་གྲ་སྒྲིག་ག་རེ་བྱེད་དགོས་རེད། ཇ་བཟོས་ཡོད་པས། ང་ཇ་བཟོ་ཡ་དུས་ཚོད་ཞིག་དང་ག་པར་ཡོད་རེད། རེད་པ་ནང་མི་ཚོ། ཆུ་བསྐོལ་ཡོད་པས། ང་ཆུ་བསྐོལ་ཡ་དུས་ཚོད་ཞིག་དང་ག་པར་ཡོད་རེད། རེད་པ་ནང་མི་ཚོ། ཁ་པཏོག་གྲ་སྒྲིག་བྱས་ཡོད་པས། ང་ཁ་པཏོག་གྲ་སྒྲིག་བྱེད་ཡ་དུས་ཚོད་ཞིག་དང་ག་པར་ཡོད་རེད། རེད་པ་ནང་མི་ཚོ། ཨོ་དེ་ལ་དབང་མོ། དེ་རིང་ནང་ག་རེ་བྱས་བསྡད་པ་རང་ཨ་ནི། འུ་ཚོ་རྡོ་རྗེ། ང་ཁྱུང་ཡིག་འཁྲབ་ཐད་གཏོང་བྱས། ང་ལས་ཀ་གཞན་དག་བྱེད་ཡ་དུས་ཚོད་ཁོ་རང་མི་འདུག་ནོར་བུ་དེ་རིང་རང་གིས་གྲ་སྒྲིག་བྱེད་ཤོག་ང་སྐད་ཆ་དྲི་མཁན་སྐོར་ཆོག་ཏུ་འདུག་ང་ངས་འགྲོ་དང་། ངས་སྒུག་དང་བྱ་དབང་མོ། ནང་མི་ལ་སྐད་ལམ་སང་ལས་སྐྱེལ་གི་ཡིན། སྲིད་ད་ལ། ད་དེ་ནང་ཨ་མ་རེད་ཁ་པར་ཨ་མ་རེད། གཡུག་ཤོག་དེ་ལ་ང་གྲ་སྒྲིག་བྱས་མི་ཤེས་རྒན་ལགས་ཕེབས་ཤིང་། འོ་ད། ཨོ་ཙི། ཅོ་རྡོ་རྗེ་ལགས་ཁམས་བཟང་། རྒན་ལགས་ཁྱེད་རང་། ང་བོད་ཀྱི་པཎ་གྲུབ་རིགས་གསར་པ་དཔལ་འབྱོར་ཡིན་ད། ཨ་ལས་རྒན་ལགས་ཡག་པོ་ད་ཡག་པོ་ད། ལགས་སེ་ལགས་སེ་ལོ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 ། ཙི། རྒན་ལགས་མར་བཞུགས་གནང་ད། ལགས་སེ་ལགས་སེ་ལོ་ལོ་ལོ། ཙི། ལགས་སེ། གསོལ་ཇ་གང་མཆོད་གནང་། ཨོ་ཙི་ཇ་མེད་ལ་ཇ་མེད་ལ། ཨོ་ཙི་གསོལ་ཇ་གང་མཆོད་གནང་གོ། ཇ་མེད་ཇ་མེད་ལ་ལགས་སེ་ཇ་མེད་ལ། ཇ། ཇ་དམ། སྐམ་འགྲོ་བྱས་བཞག་ཨ་ལས་ལགས་སེ་ལགས་སེ་ལོ་ལོ་ལོ། ད་བྱས་ན་ཆབ་གང་མཆོད། ཨོ་ཙི་ཆུ་མེད་ཆུ་མེད་ལ་ཆུ་མེད་ལ། ཆབ་ཅིག་ནི་ཡིན་གཅིག་མཆོད་རྒན་ལགས། ཆུ་མེད་ཆུ་མེད་ལ་ཆུ་མེད་ལ་ཆུ་མེད་ལ་མེད་ལ་མེད། ད་ཇ་དམ་བས་སྐམ་ཚར་བཞག་ལགས་སེ་ལགས་སེ། ཅོ་རྡོ་རྗེ་ལགས། ང་ཇ་ཡང་མེད་ཆུ་ཡང་མེད། སྔོན་ལ་མར་བཞུགས་གནང་དང་། ལགས་སེ། མར་བཞུགས་གནང་དང་། ལོ་ད་རྒན་ལགས། ཅོ་རྡོ་རྗེ་ལགས། ད་དེ་རིང་ང་འདིར་ཡོང་རྗེས་ཁྱེད་རང་ཚོའི་བོད་ཀྱི་ཁྱིམ་ཚང་གནས་ཚུལ་བྱས། ཧོ་ལགས། གཉིས་ནས་ཆ་བཞག་པ་ཡིན་ན་དེ་སློབ་གྲྭའི་ནང་ལོགས་གནས་ཚུལ། ད་དུང་དེ་ཡིག་ཚད་ཀྱི་སྐོར་ཁ་ཤས་ཞུ་ག་ཡོང་བ་ཡིན། ལགས་སེ་ལགས་སེ། བུའི་ཨ་མ་ལགས་ག་པར་ཐད་སོང་། གནས་ཚུལ་འདི་ཁྱེད་རང་གཉིས་མཉམ་པོ་ཞུས་ན་ཏོག་ཙམ་ཡག་ག་མེད་འགྲོ། བུའི་ཨ་མ་ནང་ལོགས་ཁ་པར་རྩེད་མོ་རྩེ་བསྡད་ཤག་ལགས། ཐད་གཏོང་བྱེད་ཀྱི་མེད་འགྲོ་ལ། རྒན་ལགས་ག་འདྲ་མཁྱེན་བྱུང་། ཧོ་ཙི་མི། ད་བུའི་ཨ་མ་ཡིན་སོང་ན་ང་ཚོའི་ཤང་ནང་ལོགས་ཀྱི་དེ་ཝང་ཧུང་དྲ་གྲགས་པ་ཡིན་པ་ཚང་མས་མཁྱེན་གསལ་མ་རེད་པས་ད། ཝང་ཧུང་རང་ཡིན་པ་རྒན་ལགས། མགོ་བས་ནར་བཅུག་གི་ད་ཡིན་ན། ཁ་མེད་ཁ་མེད། དབང་མོ། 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 ད་ཕལ་ཆེར་ཐད་གཏོང་བྱེད་དགོས་རེད། ཨོ། ཐད་གཏོང་གཅིག་འགོ་ཚུགས་རེད་པ། ཨོ། མགོ་ཁར་ཐོག་བརྒྱབ་ན་ཡག་པོ་བྱེད་དགོས་རེད། ཁ་མེད་ཁ་མེད། ཞུ་ཨ། ངས་ཐོག་རྒྱབ་ག་བྱེད། ལ། ངས་སྙན་སྐད་ཅིག་བཏང་། ཨ་ལས་ལགས་སོ་ལགས་སོ་ལོ་ལོ། ཨ་ཙི་ད། ལྷན་རྒྱས་གཟིགས་ན་ད། ད་ནང་གི་ཨ་མ་ལགས་ཁོང་རྣམ་ཚོ་དེ་ཤག་པད་ཁ་པར་དབྱིངས་ཚུད་བྱས་བཞུགས་འདུག་ག་ལ། ཐད་གཏོང་བཏང་པ་ཞིག་མ་རེད། འཁྲབ་སྟོན་འཁྲབ་པ་ཞིག་མ་རེད། འོ་ཙི་ལགས་ད། ལུས་པོ་བདེ་པོ་སེམས་པ་སྐྱིད་པོ་སྣང་བ་སྐྱིད་པོ། དེ་ཚོ་ཚང་མ་སེམས་པའི་འཁྱེར་སོ་ཡིན། ཨ་ཅག་ཨ་ཅེ་ཡག་པོ་བྱས་མྱོང་ད། ཨ་ཅག་ར་ཤིང་གི་འདི་འདྲའི་ཡག་ག་ལ་ས་ཨ་ཅེ་ཐོག་ཆེ་ན་ཐོག་ཆེ་ན་ལ། ཨ་ཅག་ར་འདི་འདྲའི་སྙིང་རྗེ་ལ་ཨ། ང་ཨ་ཅག་ཁྱེད་རང་ལ་དགའ་པོ་ཡོད་ས་ཨ་མ་ཝེ་ཏྲ་མ་ལབ་ད་ང་ནི་ངོ་རེ་ཟེར་གི་ངས་ཁྱེད་ཚོ་ཨ་མ་ཝེ་ག་རེ་ད། ཨོ། ག་རེ་ད། དེ་ནང་ལ་ཀོན་ཀྲོལ་ཕེབས་འདུག་གས། ཁམས་བཟང་ལ། ཕེབས་ར་ཕེབས་བཞག་མི་ཁ་བ་ག་ཡོད། ཡ་ཡ་ཡ་མ་དེ་ད། ལོ་ལོ། ལོ་ལོ་ཀྱི་ལ། ནང་མི་ལྷན་རྒྱས་ཚོ་དེ་རིང་ནང་ལ་ཀོན་ཀྲོལ་ཕེབས་ཡོད་པ། གལ་སྲིད་ཁོ་རང་ངའི་གྲོགས་པོ་རེད་བསམ་ན་ཨ་ཀི་ཅེ་ཨ་ཀི་ཅེ་བྲིས་རོགས། གལ་སྲིད་ངའི་ཅོག་གི་གྲོགས་པོ་རེད་བསམ་སོང་ན་ཨ་ཀི་ཅེ། དབང་མོ། རྒན་ལགས། ཨ་ཅག་དབང་མོ་ལགས་ཁམས་བཟང་ལ། རྒན་ལགས་ཁོ། ཨོ་ང་དེ་བོད་ཀྱི་པན་ཀྲུ་རིན་གསར་པ། ཁྱེད་རང་གཉིས་ཀས་སྤྱིར་བཏང་ངོ་ཤེས་ཀྱི་མ་རེད་ལ་ད། ཤེས་ཙང་། རྒན་ལགས། ལོ། འདི་གས་གནང་གི་མ་རེད། ཨོ། རྙིང་པ་དེ་ལས་ངོ་ཤེས་ཀྱི་མེད་ལ། ལ། ངས་ངོ་ཤེས་དགོས་རྒན་ལགས། ངས་ངོ་ཤེས། ཨ་ལས་ལགས་སོ་ལགས་སོ། ད་དེ་རིང་ང་འདིར་ཡོང་བྱས་བོད་ཀྱི་གནས་ཚུལ་ཁ་ཤས་ཤིག་ཞུ་ག་ཡོང་མིན་ད། རྒན་ལགས། ཡིན་ཤག་ནང་ལ་ཀོན་ཀྲོལ་ཕེབས་སོང་ན། ཨོ། ཁ་པར་ནང་ནས་ཐོན་ཡག་དེ་དར་སོ་ཆེན་པོ་ཞེ་པོ་ཅིག་ཡོད་ད། རྒན་ལགས་དེ་གཟིགས་ཨ་ཡག་པོ་བྱས་གཟིགས་ད། ཨ་ཙི་རྒན་ལགས་ཡག་པོ་བྱས་གཟིགས་ད། ཨ་ཅག་དབང་མོ་ལགས། ལོ་རྒན་ལགས། ད་ངས་ཞུ་ཡག་དེ་གས་གཏམ་བཟང་མ་རེད་ཨེ་འདྲས་མ་གནང་ད་ད། སྟབས་ཡག་སོང་ཨེ། ཨོ། དེ་ཤག་གཏམ་སྙན་མི་ཤེས་གཏམ་བཟང་ཉན་ཉན་ག་པར་འདུག་ཧོ། དེ་ཤག་ཁ་པར་ནང་ལ་ཡ་རྒྱག་རེས་རྒྱོབ། གཏམ་སྙན་བཤད་བྱས་སོང་ན། ཕིང་ས་ཡོ་ཡོ་ལ་ཕར་འགྲོ་གི་རེད་ད། རྒན་ལགས་ཀོ་ཆི་ཀོ་ཆི་གཏམ་སྙན་ཅིག་གསུངས་དང་གཏམ་སྙན་ཅིག་ད་ད་ད། ད་དབང་མོ། མ་དེ་ད་ད། ནང་མི་ལྷན་རྒྱས་ཚོ་ངས། ཐད་གཏོང་ཕར་ཁ་ཁ་ད་ད། ཨོ་ཙི། ཁྱེད་རང་གཉིས་ཀྱི་བུའི་མིང་ལ་ལྷ་བུ་ལྟ་བུ་ཟེར་བ་རེད་པ། ལགས་རེད་རྒན་ལགས། རྒན་ལགས། ཨ་མ་བྱས་པའི་ཨ་ཅེ་ནང་ཟེར་སོབ་བསྡད་ཤི་མི་འདུག་གས། བྱས་ཙང་བུའི་མིང་ལ་ཡ་ལྷ་བུ་ལྟ་བུ་ཟེར་བ་རེད། རང་ཨ་ཅེ་ནང་ཟེར་དང་འདྲ་མི་འདུག་གས། འོ་ན། ཨ་ནུ་ཡུམ་འདྲ་པོ་ཞུ། ཨ་ལས་ཨ་ནི་རང་མེར་ཁོས་རྒྱལ་པོའི་སུབ་དེ་ཞུ་ཡ། ང་མེར་ཁོས་རྒྱལ་པོ་ཡིན་ནའི་ང་རའི་ལས་ཀ་དེ་ཏག་ཏག་བྱེད་ཀྱི་ཡོད་ཡ། ངས་ལས་ཀ་ག་རེ་མ་བྱས་པ་བྱས་སོང་ཡ། རང་ཁ་པར་དེ་ཅག་ཁ་ལག་ཅིག་བཟོ་ཐུབ་མེད་པ། ཁ་ལག་དེ་ངས་ལས་ཀ་ག་རེ་ཆུག་ཆུག་ད་ལོ་ད་ཁ་ལག་ཅིག་ཟ་ཡོད་ཤག་ཇིས་ཇིས། ཁྱེད་རང་ཨ་ཅག་སྣང་ས་ལ་རེད་ཤག་ཁྱེད་རང་མེར་ཁོས་རྒྱལ་པོ་ལ། ལགས་རྒན་ལགས། མ་རེད་ཤག་མ་རེད་ཤག་རྒན་ལགས་རྒན་ལགས་ང་རེད་གསུང་གི་འདུག་ག་ཨ་ཅག་སྣང་ས་ལ། ལགས་རྒན་ལགས། ཨ་ལས་མ་རེད་མ་རེད་མ་རེད། ཨ་ཅག་དབང་མོ་ལགས། ལགས་རྒན་ལགས། ད་ངས་འདུག་སེ་ལྟ་དུས་ཁྱེད་རང་གཉིས་ནམ་རྒྱུན་ཡང་ཉི་མ་གཅིག་ལ་ཁབ་ཚོད་གཅིག་གཉིས་ཅིག་རྒྱག་གི་མེད་འགྲོ་བསམ་གི་འདུག་ག་ལ་ཝེ། གཅིག་གཉིས་མ་རེད་རྒན་ལགས། འོ་ན། ལྔ་དྲུག་ཙམ་ཤོར་གི། རྒན་ལགས་ཁྱེད་ཚང་ཞིབ་ཅིག་རེད་པ། ཨོ། ང་ནི་མི་ཚོའི་ཁྱུག་དབྱིངས་ནང་ལ་ཡ་སྙིང་རྗེ་མོ་འདུག་དགའ་པོ་བྱེད་མཁན་ཁོ་རང་ཨོ་རེད་རེད། ཆགས་ཏོ་ཡོད། རེད་རེད་རེད། ད་ཡིན་ནའི་ངའི་པ་ཕས་དེ་ཤག་ང་དགའ་པོ་བྱེད་ཀྱི་མི་འདུག་རྒན་ལགས། ད་གཡུག་ཞོག་ཁྱུག་དབྱིངས་ནང་ད་རང་ཕར་ཞོག་ཨོ། རྒན་ལགས་འདོན་པ་ཆགས་ཤག་ལ། མ་རེད་རྒན་ལགས། ང་འདོན་ནའི་སྙིང་རྗེ་མོ་མཐོང་གི་རེད་དེ་ནི། ཁ་སུ་རེད་ཡ། ད་བྲིས་བྲིས་བྲིས། ང་རང་ཚོ་བོད་སྐོར་ཡིན་ད། ལགས་སེ་ལགས་སེ་རྒན་ལགས། ད་ངས་ཀྱི་སྔོན་མ་གི་རྒན་ལགས་ཁོ་རང་ཚོ་བཀའ་འདྲི་ཞུས་པ་ལ། ལགས་འོང་བོད་རྒན་ལགས་ཁོ་རང་ཚོ། ད་རྒན་ལགས་ཁོ་རང་ཚོ་གསུང་ཡ་བྱས་ན་བུ་སྔོན་མ་སློབ་སྦྱོང་ཡག་པོ་བྱས། ཞུས་ཙང་། ཨོ་ད་དུང་དེ་གཤིས་ཀ་ཡག་པོ་བྱས། རེད་ལགས། དངོས་གནས་སྤུ་གུ་ཟེར་དུས་བི་ལ་སེར་པོ་བྱོས་ཟེར་གི། ལགས་རེད་རྒན་ལགས། ད་ཡིན་ནའི་དེ་ཤག་རྒན་ལགས། ལགས། ང་ནི་ཡང་སྐད་ཆ་དྲང་པོ་དྲང་བཞག་རང་ཡིན་ད། ཨོ། བུའི་བི་ལ་སེར་པོ་དེ་ད་ངའི་རྒྱུད་ཁྲིད་རྒྱུ་རང་ཡིན་ལགས། ད་སྐུ་མཁྱེན། རང་དེ་བི་ལ་སེར་པོ་ཟེར་བས། ཨ་ལ་ག་རེ། རང་དེ་སྨྱོན་མ་རར་འདུག་གོ་ནི། ཡ་ཁ་སུ་རེད་ཡ་ང་བྱས་ཤག་འདི་ད་རྒན་ལགས། ལགས། མ་གཞི་ནས། ཨོ། མི་ཚོ་ནང་ཨ་མ་ཟེར་དུས། གཤིས་ཀ་འཇམ་པོ་བྱས། ཨོ་རེད་རེད་རེད། བབ་ཆགས་པོ་བྱས། ཨོ་རེད་པ། ཨོ། ད་ང་ཚོ་ནང་ཨ་མ་ཟེར་ད། ལྟ་སོ་ཡོད་པ་ག་རེ་འདུག་ད། རེད། ད་མཐོང་གི་ཡོད། ལྟ་སོ་མེད་པའི་བཟོ་འདྲ་ཞིག་མཐོང་གི་འདུག་གཟིགས་དང་རྒན་ལགས། གཟུགས་པོ་དེ་ནི་ཆུང་ཆུང་རེད། རླུང་དེ་ནི་ཆེར་ཆེར་རེད་ད། ཁ་མེད་ཁ་མེད། ཨ་ཅག་དབང་མོ་ལགས། ད་ལག་པ་མ་འཆང་། རྒན་ལགས་རྒན་ལགས་ཁོང་ངས་མེད་བྱེད་རྒན་ལགས་ལེ། ད་ང་རང་ཚོ་མར་བཞུགས་གས། ཨོ་རེད་ཨོ་རེད་རྒན་ལགས་ལགས་སེ། ལོ་ལོ། མར་བཞུགས་ན་རྒན་ལགས། ལོ་ལོ། ཨོ་མར་བཞུགས་ན། ལགས་སེ། ད་དེ་ཤག་ཁྱེད་རང་ཚོ་བུ་དངོས་གནས་སློབ་ཚན་ཉན་དུས། ཨོ། ཁ་ཡེངས་མིག་ཡེངས་བྱེད་ཨ། ཨོ་ཙི་རྒན་ལགས། ད་ཁ་ཡེངས་མིག་ཡེངས་དེ་འདྲས་བྱས་པ་ཡིན་ན་སློབ་ཚན་ག་རེ་ན། དབང་མོ། ང་ནི་རྒན་ལགས་གསུང་རྒྱུ་རེད་བསམ་བྱུང་། རྒན་ལགས་གསུང་དང་རྒན་ལགས་གསུང་དང་། ལགས་སེ་ལགས་སེ། ལོ་ལོ་ལོ་ལོ། ཨོ་ད་དུང་དེ་སློབ་ཚན་ཉན་དུས་གཉིད་ཅོག་རྒྱབ། ཨ་སྟོང་རྒྱབ། ལགས་སེ་རྒན་ལགས། ད་ཨ་སྟོང་བྱས། ད་ཅི། ད་དབང་མོ། རྒན་ལགས་མདང་དགོང་གཉིད་མེད་ལ། ཨ་ལས་ཨོ། རྒན་ལགས་གསུང་ཞིག་རྒན་ལགས་གསུང་ཞིག་ལགས་སེ་ལགས་སེ། ལོ་ལོ། ད་དུང་དེ་ ཚབས་ཆེ་ཤོས་དེ་འོ་དེ་རེད་ད། ཧོ་ལ། དེ། ད་འདི་ག་འདྲས་རེད་ཟེར་ན། སྤུ་གུ་གང་ག་ལོ་ཁུ་སིམ་མེར་བྱས་སློབ་ཚན་ཉན་བྱས་བསྡད་ཡོད་རེད་པ། ལགས་འོང་རྒན་ལགས། ད་ཁྱེད་རང་ཚོ་བུ་ག་རེ་བྱེད་པ་རེད་དེ། ཚོ་རོབ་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 ཚོ་རོབ། འོ་དེ་འདྲས་རེད་པས་རྒན་ལགས། ཨོ་དེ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 ། ཨ་ཙི་ད། རྒན་ལགས། དེ་རིང་ཁ་ལག་མེད་ལ། ཙི་ད་རྒན་ལགས། ཨ་མའི་རྒྱུད་རྦད་ཁྲིད་འདུག་ཨ། ཁོ་ན་གཉིས། ད་སྤུ་གུ་འཚར་ལོངས་བྱེད་དུས་ཁ་ལག་ཨ་འདྲས་ཟར་བཅུག་པ་ཡིན་ན་གཟུགས་པོ་གནོད་པ་ག་ཚོད་ཡོད་མེད་མཁྱེན་གྱི་ཡོད་པས་ད། ཙི་རྒན་ལགས། ཧ་གོ་གི་ཡོད། ད་ཡིན་ན་ཐབས་ཤེས་ག་རེ་ཡོད་རེད། ཨོ་ལ། ང་ནི་ལས་ཀའི་བྲེལ་བ་དགོས་རེད། ཕྱི་ལོགས་ཕྱིན་བྱས་ནང་ལ་ཞེ་དྲག་སླེབས་མི་འདུག་ཨ། དེ། ང་ཚོའི་ནང་ཨ་མས་ནི་ཁ་པར་ལྟ་བྲེལ་བ་དགོས་རེད། ཁ་ལག་བཟོ་ན་ག་པར་ཡོད་རེད། བྱས་ཙང་ཨ་ཅག་སྣང་ས་ལགས་ཁོ་རང་གི་བུ་ལྷ་བུ་ལྟ་བུ་སྟབས་བདེ་ཐུག་མ་འཇོག་རང་འཇོག་མ་རེད་པས། རེད་རེད། ད་ཡང་ང་རེད། སྔོན་མ་ཞུ་ན་ད། ད་དེ་ཤ་ཡིན་ན་དངོས་གནས་ཁྱེད་རང་ཚོ་བུ། སློབ་སྦྱོང་དེ་སྡུག་རུ་ཕྱིན། གཤིས་ཀ་དེ་ངན་རུ་ཕྱིན། སོ་སོ་གཅིག་པུ་བསྡད། སྤུ་གུ་གཞན་པ་ལ་སྐད་ཆ་ཡང་མ་བཤད་བྱས། ད་དངོས་གནས་ཡིན། ཁྱེད་རང་གཉིས་ཀས་མིག་དཔེ་བཟང་པོ་དེ་ཚོ་མང་ཙམ་བསྟན། སློབ་གསོ་ཡག་ག་དེ་ཚོ་མང་ཙམ་སྐྱོན་གནང་རོགས་ད། མཁྱེན་སོང་ངས་ད། རྒན་ལགས། མི་དེ་ཤ་ཁྱོང་ཡིན་ན་ཟེར་གི་མི་འདུག་གས། ག་འདྲས། སྤུ་གུ་བཤད་བཤད་རྒྱུ་ནི་གཏོང་རྒྱུ་ཡོད་མ་རེད། ཧོ། སྤུ་གུ་འགྲིག་ནའི་འདྲ་ནོར་ནའི་འདྲ་བསྟོད་བསྔགས་རྐྱང་རྐྱང་བཏང་བསྡད་དགོས་རེད་ཟེར་གི་འདུག་མི། ཨོ་ཙི་ལ། ད་དེ་སུའི་སློབ་གསོ་རྒྱག་སྟངས་རེད་པས་ལ། རྒན་ལགས། འོ་འདུག་ཟེར་ད། ནམ་རྒྱུན་ནས་ཁ་པར་ནང་ནས་བཤད་མགྱོགས་མི་ཤེས། ང་ཚོས་བཤད་མགྱོགས་ལ་ཚིག་གཅིག་ཉན་མ་རེད་བ་ད། བཙུམ། རྒན་ལགས། ཁོ་ཚོ་ཡར་ཕིང་འཁོར་ཆོག་གོ་ད། ག་རེ་ཕིང་སོང་བ་ད། ད་ངས་གོང་ལ་ཞུ་ཡ་དེ་གས་དེ་བོད་གནས་ཚུལ་ཡིན་ལ། ལགས་སེ། ད་དུང་ལྷག་པར་དུ་དེ་ད་རིང་སློབ་དཀྱིལ་ཡིག་ཚད་ལ། ཨོ་ལ། རྩོམ་ཐུང་ཅིག་བྲིས་ཤག་ད་དེ་ཁྱེད་རང་གཉིས་ཀས་ཡག་པོ་བྱས་གཟིགས། ཡག་པོ་བྱས་མར་ཅིག་ཀློག་གནང་ད། ལགས་སེ། ངས་དེ་འཁྱེར་ཡོད་ལ། ལགས་སེ། ཨ་ནི་ཁྱེད་རང་གཉིས་ཀས་ཡག་པོ་བྱས་ཅིག་ཀློག་གནང་ཨ། ལགས་སེ། ཁྱེད་རང་གཉིས་ལ་མྱོང་ཚོར་བྱུང་མདོག་ཁ་པོ་རེད། ལགས་སེ། ཡག་པོ་བྱས་གཟིགས་གནང་། ལོ་ལོ། ད་ང་ཅིག་འགྲོ་གི། ཡང་སློབ་གྲྭའི་ནང་ལས་ཀ་ཏིག་ཙམ་ཡོད། འོ་ཙི་འོ་ཙི། རྒན་ལགས་རྒན་ལགས། ཨ་ཙི། མཉམ་ཏོག་ཙམ་ན་རྒན་ལགས། ཨ་ལེ་རྒན་ལགས། མེད་མེད་མེད་མེད། རྒན་ལགས་རྒན་ལགས། ངས་ཁ་ལག་ཅིག་བཟོ་ཨ་ཕྱིན། ད་གཡུག་ཞོག་རང་གིས་ཁ་ལག་བཟོ་སྟངས་དང་བརྗེད་ཚར་མེད་འགྲོ། བྱས་ན་རང་གིས་བཟོ་བས། རྒན་ལགས་རྗེས་མ་མཇལ་ཆོག་ཅིག་རྒན་ལགས། ཨ་ལེ། ཨོ་ལགས་སེ་ལགས་སེ། ལོ་ལོ། ལགས་སེ། ལོ། རྒན་ལགས་ཕེབས་ཨོ། རྒན་ལགས། ལགས་སེ་ཞུ་ཨོ། ཨ་ཙི་ད་པོ་ཀུ་ཅི་ཀུ་ཅི། ང་ཐད་གཏོང་བྱེད་ཡ་དུས་ཚོད་ཡག་ཤོས་དེ་ཟིན་ཤག་ང་ཡར་ ད་ཨ་ལེ་སྒུག་དང་ཨ་ཅེ། རྒན་ལགས་ཀྱིས་རྩོམ་ཐུང་དེ་མར་ཀློག་ཨོ་གསུངས་མི་འདུག་ག་དེ། ཡ། མ་སྡོད་ད། ཨོ་ད་པ་པ། ཨོ། པ་པ་རང་གིས་ཀློག་ན་མི་ཤེས། ང་ནི་ཤོག་གུ་དཀར་པོ་མཐོང་བ་དང་ལམ་སང་མགོ་ཡུ་འཁོར་བྱས། ང་ཡི་ཆ་ཡིན། རང་ལས་ཤོག་དཀར་པོ་མཐོང་ན་མགོ་ཡུ་འཁོར་འདུག་གས། ང་རང་མཐོང་དང་མགོ་ཡུ་འཁོར་གི། ཁོ་སུ་རེད། ཡ་ད་ཇ་འཐུང་གི་འཐུང་གི་ཀློག་ད། ད་ཇ་དགོས་པ། ཇ་དགོས་པ། ཨེ་ཡོད་བསམ་བསམ་བྱས་ན་ད་ག་འགྲོ་བ། ཡོད་བསམ་བསམ་ཡིན་ན་ཅི། ཀློག་ད་ཀློག་ད། ཡག་པོ་ཅིག་ཡིན་ད། ཨ་ཡ་ཀློག་ཤིག་རྩོམ་གྱི་ཁ་བྱང་འདི། ངའི་ཨ་མ་ལགས་དང་པཱ་ལགས། ཨ་ཙི་ད་ད་བུ་ང་གཉིས་གཉིས་ལ་བརྩེ་བ་ག་འདྲ་མི་འདུག་ཨོ། ངའི་བསམ་པར་ང་རང་གི་ཨ་མ་ལགས་དང་པཱ་ལགས་ནི་འཛམ་བུ་གླིང་ནས་ཡག་ཤོས་དེ་རེད་བསམ་གྱི་འདུག་ང་ཁོ་རང་གཉིས་ལ་ཧ་ཅང་དགའ་པོ་ཡོད། ངའི་པཱ་ལགས་ནི་ཕྱག་ལས་ལ་ཧོལ་བ་དང་ཐུགས་སེམས་བཟང་བ། ད་དུང་ང་ལ་བྱམས་པོ་གནང་གི་ཡོད། དེ་ལ་ང་བསྟོད་བསྔགས་ག་ཚོད་བཏང་འདུག་ངའི་ཨ་མ་ལགས་ནི་སྙིང་རྗེ་བ་དང་ནང་ལས་ལ་འཇོན་པ། ང་ལ་ཧ་ཅང་བྱམས་པའི་ཨ་མ་ལགས་ཡག་པོ་ཞིག་ཡིན། ད་ཙི་ང་ནི། ད་དུང་འདུག་ག་ད་དུང་ངའི་ཨ་མ་ལགས་དྲ་བའི་ནང་སྐད་གྲགས་ཡོད་པའི་མཛེས་མ་ཞིག་རེད། ཨ་མ་ཝེ། བུའི་བསྟོད་བསྔགས་ནི་དྲང་པོ་དྲང་བཞག་རེད་ཅིག་ག་ཨ་དེ་ཁྱེད་ཤ་ང་རེ་ལོག་གི། ཡ་ཡ་ཡ་ཡ། ངས་བཤད་པའི་པཱ་ལགས་དང་ཨ་མ་ལགས་ཡག་པོ་དང་ཁོ་ཚོའི་དགེ་མཚན་དེ་ཚོ་སྔོན་མའི་གནས་ཚུལ་རེད། སྔོན་མའི་གནས་ཚུལ་རེད། ངའི་ཨ་མ་ལགས་དྲ་བའི་ནང་སྐད་གྲགས་ཞེ་དྲག་ཡོད་རེད། ཡིན་ནའི་ང་ཁོང་ལ་དགའ་པོ་མེད། ཁོང་གིས་རྟག་པར་ཞལ་པར་ནང་དབུ་འཁོར་བྱས་བཞུགས་པ་དང་། པཱ་ལགས་ཕྱི་ནས་སྐུ་ལས་ཁག་བྱས་ལོག་ཕེབས་ནས་གསོལ་ཇ་ཚ་པོ་གང་དང་ཞལ་ལག་ཞིམ་པོ་ཅིག་མཆོད་ཡ་ཡོད་མ་རེད། དེ་དུས་ངའི་པཱ་ལགས་ཀྱིས་ཞལ་རས་ནག་པོ་བྱས་ངའི་ཨ་མ་ལགས་ལ་གཤེ་གཤེ་བཏང་བ་དང་། ཁོ་རང་གཉིས་ཞལ་རྩོད་སྐྱོན་དུས་ཁང་པའི་ཁུག་ཁུག་ལ་ཡོད་པའི་ང་རང་ཞེ་པོ་ཅིག་ཞེད་འདུག་ངའི་བསམ་པར། ཨ་མ་ལགས་ཀྱིས་ཞལ་པར་དེ་མར་བཞག་བྱས། ང་དང་པཱ་ལགས་ལ་ཁ་ལག་ཞིམ་པོ་ཞིག་བཟོས་ན་བསམ་གི། ད་དུང་ངའི་བསམ་པར། པཱ་ལགས་ཀྱིས་རྣམ་འགྱུར་ཡག་སེ་བསྟན་གནང་བྱས། ང་དང་ཨ་མ་ལགས་ལ་གཤེ་གཤེ་དེ་འདྲས་མ་བཏང་ན་བསམ་གི། ང་ཡི་སྤུ་གུ་གཞན་དག་ནང་བཞིན་གྱི་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་བྱུང་ན་བསམ་གི། ཡིན་ནའི་ངའི་བསམ་ཚུལ་འདི་རྩོམ་ཡིག་འདི་ནང་བྲིས་བྱས་བོད་ཡིག་རྒན་ལགས་ཀྱིས་མ་གཏོགས་སུས་ཤེས་ཀྱི་མ་རེད། ཤེས་ཀྱི། ཨ་མས་ཤེས་ཀྱི། ཤེས་ཀྱི། པ་ཕས་ཤེས་ཀྱི། བུ། ཨ་མས་བསྒྱུར་བཅོས་བཏང་གི་ཡིན། བུ། པ་ཕས་བསྒྱུར་བཅོས་བཏང་ཆོག་དེ་རིང་ནས་བྱས་ང་ཚོ་ནང་མི་གསུམ་ གྲོ་སོབ་སོབ་བྱས་ཡིན་ད། ལྷན་རྒྱས་ཚང་མ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཡིན་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངས་ལྷན་རྒྱས་ཚོ་ཞུས་པ་ཡིན་ན། ད་དེང་སང་ཉོ་ཆ་རྒྱག་ག་ཁྲོམ་ལ་ཐད་དགོས་མི་འདུག་ག་དེ་ཁ་པར་ནང་ནས་ག་རེ་ཉོ་ཉོ་འདུག་ལ། དུག་ལོག་ཅིག་ད་ནི་ཡག་པོ་ཞེ་པོ་དེ་འདྲ་ཉོ་ཡག་འདུག་ག་ད་སྔོན་མ་ནི་ང་ཚོ་ལོ་ཆུང་དུས་དུག་ལོག་ལྷན་པ་ག་ཚད་མང་ཡོད་ནའི་དེ་ཙིག་ཡག་ག་བྱེད་ཀྱི་རེད་པ། ད་དེང་སང་ནི་གཟིགས་དང་། དུག་ལོག་ཡག་པོ་ཞེ་པོ་དེ་འདྲ་ཐེ་ཚད་པ་ཚད་རེད། པུས་མོ་ཞིག་དང་སྟོན། ཚིགས་ཐོག་སྟོན། དཔུང་པ་སྟོན། སོ་སོའི་གྲོད་ཁོག་ཏོག་ཙམ་དང་སྟོན་དགོས་ཡོང་གི་འདུག་ག་ཨ་ཆོ། ང་ནི་འཁྱག་འཁྱག་པ། ངས་ལྷན་རྒྱས་ལ་ཞུས་ན། ད་ད་གིན་ངས་ཐའོ་པའོ་ས་ནང་གཅིག་བལྟས་པ་ཡིན་པ། བ་ལན་ཡག་པོ་ཞེ་པོ་དེ་འདྲ་འདུག་སྔ་མོའི་བཟོ་ལྟ་རང་རེད་ཤག་ང་ནི་ཉོ་སྙིང་ཞེ་པོ་ཅིག་འདོད་བྱུང་། ཉོ་གི་ཡིན་ད། གོང་ཡང་ཆེན་པོ་མི་འདུག་ག་འབུལ་ཐོ་ཕོར་པ་གསུམ་དང་ཇ་ཨར་པང་གཅིག་རིན་པ་རེད་ཤག་ཉོ་ཐག་ཆོད་ཡིན་ཟེར་ཨ། ཏན་ཏན་ལིའུ་ལིའུ་རྒྱལ་པོའི་རྒྱལ་བཟང་སེའུ་ལིའུ་ཁྱུག་དེ་ཕྱིན་སོང་ངོ་། ནང་ཨ་མ། ཨོ་ཨོ། ཨོ། ང་དངུལ་ཁང་གཅིག་བྱུང་ད། དངུལ་ཁང་བྱུང་བས། ཨོ། ཨ་ཅག་རྣམ་རྒྱལ་ལགས་ཁོ་རང་ཕ་གིར་སྒུག་བཞུགས་པ་རེད། ཡོ་ཡོ། ངས་དངུལ་དེ་ཕར་སྤྲད། ཏག་ཏག་རེད། མ་རེད་པས། ལྟོས་དང་། ལོ་གསར་ལ་ཡ་ཡོད་རེད་པ། གནམ་གང་ཕར་ཆད་ཚུར་ཆད་བྱས་པ་རེད། ལོ་གསར་ལ་མིའི་བུ་ལོན་བཞག་ཉན་གི་མ་རེད་ད། རེད་པ། ཨོ། ང་རང་གཉིས་ཀ་དངུལ་དེ་རྣམ་རྒྱལ་ལགས་ལ་ཐུགས་རྗེ་གནང་ཟེར་ཕུལ་ཤོག་ཨོ། ན་མོ། ཡོ་ཡོ། མགྱོགས་ཕྱིན་མགྱོགས་ཡོ་ཡོ་ཡོ། ཨོ་ཨོ། ཨ་ལས་སྒུག་དང་པ་པ། དེ། སྒོར་མོ་100་ཅིག་ཡོད། ཚུར་ལེན་ཞོ་སྐམ་གང་ཉོས་ཤོག་ཨ། ཞོ་ཨེ། ཨོ་ད་ཡོ་ཡོ། བྱེད་ཡོང་ཨ། ནང་འདྲ་མོ། ཨོ་ཡོ་ཡོ་ཡོ་ཧོ། ཨོ་རོ་ད། ཨ་ཅག་ཨོ། དེ་རྩིས་རྒྱབ་ཏོ། རྩིས་ཨེ། ཨ། ཁྱེད་རང་ག་རེ་མཆོད་པ། ཨོ། བོད་ཐུག་ཕོར་པ་གང་བྱས། བོད་ཐུག་ཕོར་པ་གང་བྱས། ཨོ། ཤ་བག་ལེབ་གཅིག་བྱས། ཤ་བག་ལེབ་གཅིག་བྱས། ཇ་ཉིས་དམ་བྱས། ཇ་ཉིས་དམ་གཅིག་བྱས། ཇ་ཉིས་དམ་བྱས། ཇ་ཉིས་དམ་གཅིག་བྱས། སྒོ་ང་གཅིག་བྱས། སྒོ་ང་གཅིག་བྱས། སོན་ལ་བུ་བྱས། སོན་ལ་བུ་གཅིག་འོ་དེ་ག་རྩིས་རྒྱབ་ད། ཨོ། 26་རེད་ཤག 26་ཨེ། ཨོ། ཡ་ད། ལྷན་རྒྱས་ཚོ། ལོ་གསར་ལ་འདི་འདྲ་ད་བྱེད་ཉེས་ཚ་རུ་ཚ་རུ། ད་ད་རང་དུས་ཐུང་དུ་བྱེད་པ་སྦ་ཁུག་སྦས་ལས་ཤག་ཨ་ཅག་ཨོ། ད་ཡང་སྦ་ཁུག་དེ་ལས་ཤག་ཨ་གན་ནང་མ་རེད། ཁ་པར་ནང་ནས་སྤྲད་ན་ནས་འགྲིག་རེད། ཁ་པར་ནང་ནས་ཨེ། ཨོ། ད་ཁ་པར་ནང་ནས་ཨང་གྲངས་དེ་ཚོ་ཨ། ཡ་དེ་ཟའོ་ན་ད། འོ་དེ་ཟའོ་ན་ད་ད་ག་རེད་དེ། ཁ་པར་འདི་ནང་ནས་ཅེ། ཨ་ཙི་ག་ནང་ཡོད་ཁྱེད་རང་ནི། ཨ་ཙི་དགོངས་དག་དགོངས་དག་ངའི་གདོང་ལ་དེ། ཁོ་རང་རྒྱབ་ལ་ཉལ། སྒོར་མོ་26་རེད་པ། 26། ཨ་ཙི་ཨ་ཅག་ཨོ། ཨ་ཅག་ཁྱེད་རང་ཟེར་བའི་དེ་ག་ས་ཤིང་ཧའོ་ས་དེ་ཁོ་མེད་པ་རེད། ཤིང་ཧའོ་ལ། དེ་ཨ་ཕའི་ས་མེད་པའི་ས་དེ་ཡོད་མ་རེད་པས། ཤིང་ཧའོ་ཨོ་སི་འདུག་དེ། ཤིང་ཧའོ་ཨོ་སི་འདུག་ཡང་ཟའོ་སྐྱོར་སྐྱོན་ད། ད་ག་རེད་ཤག་བྱུང་སོང་བས་ལ། ད་ག་རང་རེད་ཤག་ཨེ་ད་དེ་ཡང་ན་ད། ཨ་ཙི་ད་དེ་བྱེད་ཉེས་ཚ་ལ། ད། ཡ་ཡ་ཅིག་ལྟོས་ད། ཨ་ལས། ཁྱེད་རང་གསང་བའི་ཨང་གྲངས་ནོར་ཤག་ཟེར་གི་མིས་མ་ཚོར་བ་རེད་འདུག་བསམ་བློ་ཡག་པོ་བཏང་གནང་ད། གསང་བའི་ཨང་གྲངས་ཨེ། ཨོ། གསང་བའི་ཨང་གྲངས་རེད་འདུག་གསང་བའི་ཨང་གྲངས་ག་རེ་བླུགས་གནང་པ། སྐྱེས་སྐར་རེད་པས། སྐྱེས་སྐར་ཡིན་ནམ། ག་དུས་སྐྱེས་གནང་རེད། ག་དུས་སྐྱེས་རེད། ཨོ། ཨོ། ཁོ་གྲོང་པས་སི། ང་སྐྱེས་དུས་གོམ་པ་སྐ་རགས་བཟོས་པའི་སྒང་ད་སྐྱེས་པ་ས། ཨོ། ཨ་ཙི། ཀྱག་ཀྱག་བྱས་ཀྱག་ཀྱག་བྱས། ཨོ། ངའི་པཱ་ལགས་དང་པོ་དེ་སོང་དུས་གོམ་པ། དེའི་ལོ་དེ་ང་ཚོ་ནང་གླང་གོག་མང་པོ་ཉོས་པ་ས། ཨོ། གླང་གོག་ཅིག་དང་ང་ལེན་དར་ས། ཨོ་ཙི། ཨོ། བྱས་ན་ད་ལྟ་གླང་གོག་ལོ་ག་ཚོད་ཡིན། གླང་གོག་ཨེ། གླང་གོག་ང་ས་རེད། དེ་ཨ་ཅག་ཅིག་ཚར་རེད། ད་ག་འདྲ་པོ་ཁྱེད་རང་འཆམ་བསྡད་ན་དངོས་གནས་ཟས་ཚར་ཨ་ཅག་ཨོ་ཙི། ད་བྱས་ན་ཁྱེད་རང་དེའི་ནང་ནས་ད་སྐྱེས་སྐར་ཡིན་ཐོབ་ཐང་ལག་ཁྱེར་ཡོད་པས། ཐོབ་ཐང་ལག་ཁྱེར། ཨོ། ཐོབ་ཐང་ལག་ཁྱེར་ད་དེ་ག་ཁྱེར་ཁྱེར་མི་ཨ་ཅག་ཁྱེད་རང་ཆོབ་ཚ་པོ་ཞིག་འདུག་ཟེར་གོ་ཨ། ད། ཆ་ཚང་ཡོད་དེ་ཨ་ཅག་ལྟོས་ཨ། ག་རེ། ཨོ། ཐོབ་ཐང་ལག་ཁྱེར་བྱས། ཨོ། ཐོབ་ཐང་ལག་ཁྱེར་བྱས། ལོ་ཉེན་ག་བྱས། ཨོ། ཡིན་ཧང་ག་བྱས། ད་བྲིས་བྲིས་ཨ། ཤོག་པ་ག་བྱས། ཆ་ཚང་དེ་ཡོད་ཨ། འདི་ཐོབ་ཐང་ལག་ཁྱེར་རེད་པ། རེད་རེད་རེད། ཐོབ་ཐང་ལག་ཁྱེར་ཞུ་ཨ། ཐོབ་ཐང་ལག་ཁྱེར། བྱས། ཨ། འདི་བྱས། ཡིན་ན་མ་གཏོགས་གོ་མ་རེད་པས། ཨ་ཙི། འདི་རེད་མི་འདུག་ཨ། ཐོབ་ཐང་ལག་ཁྱེར་ས་རེད་མི་འདུག་ཨ། འདི་འགྲོ་གི་མི་འདུག་ཡང་ཚོགས་ཟིག་གི། ཨ་ཙི། ཨ་ཙི་ཡོད་ད་ག་ཅག་རེད། ད་གའི་ནང་མ་རེད། གཡུག་བཞག་ན། མ་དྲན་ངས་དེ་ཐོ་རྒྱབ་བཞག་ཨ། མཇུག་མ་ཕེབས་དུས་མཉམ་དུ་རྩིས་སྐྱོན་ད་ག་རེད། ཨོ་ཡ་ཨ་ཅག་ཐོ་རྒྱབ་བཞག་རོགས། ཐོ་རྒྱབ་ཨ་ཅག་མ་མཉམ་དུ་སྤྲད་གི་ཡིན། རྒན་མོ་ལགས་ངས་ཞིབ་འདེད་འདུག་ཁྱེད་རང་ག་དུས་ཡིན་ནའི། རྒྱགས་ཚད་ཟས་རྒྱགས་ཚད་འཐུང་། ཨ་ཙི་རྒྱག་པ་ལྷ་མོ་དེ་གཟིགས་དང་། ཁ་པར་གློག་མི་འདུག་གསང་བའི་ཨང་གྲངས་བརྗེད་ཤག་དེའི་སྐྲ་བོ་ཅིག་རེད་འདུག་ཁོ་ཚོ། ཨོ་ཙི་ཨ་ཅག་ག་རེ། ག་རེ་ལབ་པ། གེ་ལབ་མེད། ག་རེ་སྐྲ་བོ། གེ། སྐྲ་བོ་ག་ཟིག་རེད། གེ་ལབ་མེད། ངས་སྐད་ཆ་དྲང་ཏིང་ཏིང་ཅིག་གོ་བྱུང་ང་། ཨ་ཙི། ལྟོས་དང་། སྐད་ཆ་ཡོད་ན་མདུན་ལ་ཤོད། ལྕང་ལོ་ཡོད་ན་རྒྱབ་ལོགས་ལ་གཡུག་བྱས་པར་ཨ་ཅག་ཧུ་ཏུ། ཨ་ཕོ། མི་རྒྱབ་ལོགས་དང་རྒྱབ་བཤད་མ་རྒྱག་ཨ། ཨ་ཕོ། ག་རེ་དྲང་ཏིང་ཏིང་ག་རེ་སྐྲ་བོ་ག་རེ་ག་བྱས་པས། བོར་ཤོར་ཟིག་ད། རེད་ནི་རེད་འདུག་ཨ་ནི། རྒྱགས་ཚད་ཟས་རྒྱགས་ཚད་འཐུང་། དོན་དོ་ལས་རྩིས་རྒྱག་པ་ལྷ་མོ་དེ་སླེབས་སོང་ན། ཁ་པར་ཨང་གྲངས་ཀློག་ཁ་པར་ཨང་གྲངས། ག་ས་གསང་བའི་ཨང་གྲངས་བྱས་ཤག་ཁ་པར་ཀློག་མི་འདུག་ཟེར་ནི་ཟེར་གི་འདུག་ཨ་ནི། དེ་བྱས་རེད། ཐོ་རྒྱབ་ཟེར་རེད། སྤྲད་མེད་ཟེར་གོ་མ་རེད། ཨ་ཙི། མ་གཞི་ནས་ནམ་རྒྱུན་ཟླ་བ་རེ་ཁྲི་མང་པོ་ལེན་མཁན་མི་ཡིན། དེ་བྱ་རིན་ཐུག་རིན་སྒོར་རྡོག་ཁ་ཤས་ཅིག་ག་རེ་ཡོད་རེད་ཡ། ཨ་པ་ལོ། ཁྲི་མང་པོ་ལེན་མཁན་ལ། རེད་ཤག་ལ། ད་དེང་སང་ཀརྨ་འཕྲིན་ལས་དེ་མང་རུ་མང་རུ་འགྲོ་གི་དངོས་གནས། ག་རེ། ཀརྨ་འཕྲིན་ལས་ག་ཟེར་རེད། ཀརྨ་འཕྲིན་ལས་ཟེར་ན་དངུལ་སྐར་མ་གཅིག་བཏོན་ཡ་མེད་པའི་ཁྲི་བརྒྱད་རྒྱབ་མཁན་དེ་ཟེར་གོ་རེད། དེ་ཟིག་ད་དེ། ཀརྨ་འཕྲིན་ལས། ཨ་ཅག་དེ་ཞབས་ཕྱོགས་འགྲོ་སྟངས་ཉན་པ་ལ། ཨ་ཅག་དུས་རྒྱུན་ནས་ལྟོས་ཨ། མིས་ང་ཚུར་ཆད་དེ་འགྱོ་མི་མི་ཐོག་ཕར་ཆད་འགྱོ་ཅི་ཡས་མེད། གད་མོ་མ་སློང་ཆོག་ཕར་ཆད་འགྱོ་མེད་ཨེ། མེད། འོ་དེ་ཕེ་ད། ཕར་ཆད་འགྱོ་མེད་པས། ཟིག་ད་དེ། དེའི་སྔོན་གྱི་ཚེས་པ་7་དེ་དེ་38་ཆད་འདུག་ཨ། འོ་ཁ་སང་དེ་ཚེས་པ་11་ལ་ཡ་27་ཆད་འདུག་ཨ། འོ་ག་རེ་ལབ་རེད། ཁ་པར་ཀློག་མི་འདུག་ད་ད་རེས་དེ་26་སྦ་ཁུག་ལས་ཤག་ཨ་ལས། ཨ་ནི་ཕར་ཆད་ཡོད་མ་རེད་པས། འོ་ཙི་ཨ་ཅག་དེ་ག་གང་ཉེར་བས་མི། རེད་པ་ནི། ཟིག་ད་ད། གཏམ་ཨ་ཕས་གཏོང་རྒྱུ་ཨ་མས། ཁྱི་བདག་པོས་བཀག་རྒྱུ་མགྲོན་པོས། རྒྱགས་ཚད་ཟས་རྒྱགས་ཚད་འཐུང་། དོན་དོ་ལས་ཚུར་བོར་ཤོག་ག་ཚད་མི་འདུག་ལ། མེད་འདུག་ཤི། ད་ག་རེད་པ། ཅི་རེད་ངོ་། མ་གཞི་ནས་ཨ་ཅག་ཨོ། དེ་གང་ཐོ་རྒྱབ་ལབ་མ་བྱུང་ངས། ཨོ། སྤྲད་གི་མེད་ཟེར་མེད་པ། ཐོ་རྒྱབ་ཅེས་སྤྲད་འོ་ཟེར་བ། འོ་ཙི་མ་སྤྲད་ན་ནི་ངོ་ཨེ་ཚ་ཁྲི་ལེན་མཁན་རུ་ང་ཚོ་དེ་གོ་ཙག་ས་ཅེས་འཚོ་བ་སྐྱེལ་མཁན་རུ། ཧེ་ཧེ་ཨ་ཅག་འོ་ཙི། ཁྲི་ལེན་མཁན་ཨ་ཅག་ར། མི་མང་བྱ་ཡོད་མ་རེད་ད་ཧ་གོ་གི། གོ་ཙག་སྡུག་སྐད་རྒྱག་མ་རེད། ཚོང་རྒྱབ་ཤོག་ག་རེ་རྒྱབ་རྒྱབ་ཡོད་རེད། རྟ་ཕོ་རྒྱུག་ཤེས་ཡིན་ན་བྱང་ཐང་སྟོང་པ་རེད་བྱས་རྒྱབ། ག་ཚོད་སྨོན་པ་མི་འདུག་སྨོན་པ་མི་འདུག་ཁྱེད་རང་ཚོ་ཁྲི་ལེན་མཁན་དུ་ང་ཚོ་གོ་ཙག་ས་མཁན་གི་ཐུག་ཤི་ཤི་འཚོ་བ་སྐྱེལ་རེད། ཁྱོད་ཚོ་ཁྲི་ལེན་མཁན་ནང་བཞིན་དུ་ད་དེ་མུག་ཚོད་གུམ་པ་རེད་ན་སེམས་མ་སྐྱིད་ཅེས་དེ་གི་མ་རེད་ཅོ། ཨ་ཅག་ཞབས་བྲོ་མ་འགྲོ། དེ་ཁྱེར་ཤོག་ངས་སྤྲད་འོ་ཟེར་ཡོད་ག་ད། ཨ་ནི་ཁྱེར་ཤོག་ཡ། སྤྲད་འོ། ཁྱེར་ཤོག་ཡ། ཨ་ནི་ཁྱེར་ཤོག་སྤྲད་འོ་ཟེར་ཡོད། ཁྱེར་ཤོག་ད་ད་ལམ་སང་། འོ་ཨ་ང་གྲོགས་པོ་གྲོགས་མོ་ཆོག་ཐོར་ངས་ཁ་པར་རྒྱབ་སྐྱེལ་ག་ཤོག་དེ་མ་ལ་སོ་སོ་མེད་པ་ཡང་མི་ལ་རེ་རྒྱུ་རུབ་ག་ད། ཀྱེ། ཨུ་འདུས། ཀྱེ། བདེ་སྐྱིད་ཟ་ཁང་ནང་ལ་སྒོར་མོ་100་ཁྱེར་བར་ཀ་ལོས་བྱས་ཤོག་ག་རེ། སྟག་རྩེ་ཤང་ལ་ཡོད་ཨེ། འོ་དེ། འོ་དེ་རེད་ཀྱེ་ཁྱོད་རང་སྒོར། ཡོད་མ་རེད། གྲོད་ཁོག་ལས་རྟག་པར་བོ་རོང་བསྟེན་ན་ཡ་བྱེད་མཁན་ཡོང་གི་མ་རེད་དོ། ག་རེ་ཨ་ཅག་གྲོད་ཁོག་བོ་རོང་བསྟེན་བཤད་ཡོད་པས། འདུག་མཐོང་གི་འདུག་ཨ་ཙི། གྲོད་ཁོག་གཅིག་གཉིས་མ་རེད། གྲོད་ཁོག་ཆག་པ་ཡོད་རེད་གོ་ཨ། མཐོང་གི་འདུག་ཨ་ཙི། ཝེ། བདེ་སྐྱིད། སྒོར་མོ་100་ཐམ་པ་ཁྱེར། བདེ་སྐྱིད་ཟ་ཁང་ནང་ལ་བར་ཀ་ལོས་བྱས་ཤོག་ག་རེ། ཝེ་ཤིན་ནང་འགྲོ་དགོས་ཨེ། ཝེ་ཤིན་ནང་འགྲོ་མི་དགོས། ང་རའི་ཧྲོ་ཅི་ནང་དངུལ་ཏག་ཏག་ཡིན། དེ་ཨ་ལས་མི་མར་བྱེད་དུང་བ། འདི་ཐུག་ཐུག་རིང་དང་བྱ་རིང་དུ་དང་རུམ་རྩིས་རྒྱལ་བ་གང་ཡིན། ཨོ་ད་ཡོད་ཤོག་ཡོད་ཤོག་ཡོད་ཤོག་ཕུའི། ཡོད་མ་རེད། ཡོད་ད་ཡོད། ཐུག་ཡོད་མ་རེད་འདི། མེ་སོ་ཀོ་སོ་ཉེ་དེ་ཁ་པར་དེ་རེད་དེ། དེ་གསང་བའི་ཨང་གྲངས་བྱེད་རོགས་དེ་ད་དོན་རྒྱ་ཐུག་རྒྱ་ཐུག་རྒྱ། དེ་སི་ད་ཚིག་པ་གཡས་ལ་ཟ་གདོང་རྒྱག་གཡོན་ལ་ཞུས། ཁ་པར་གྱི་འགྲམ་ལྕག་གཞུས་པ་ཡིན་ན་སྒོ་ལྕགས་ཐེབས་ཡོང་ངོ་། སྒོ་ལྕགས་ཐེབས་ན་ང་རང་ཁ་པར་རེད། ཇུས་གཏོགས་ཡོད་མ་རེད། རེད་ད་རེད་རེད། རེད་ད་རེད། ཁྱེད་རང་སྒོ་ལྕགས་རེད། རེད་རེད། ཁྱེད་རང་ཁ་པར་རེད། རེད་རེད། ཐོན་ཟིག་རྒྱ། གསར་བཀོད་དེ་ཟིག་རྒྱ། རྒྱ། རྒྱ། ཧེ། ཧེ། ཨ་ཅག་ཁ་པར་ཅིག་བྱས་སྟེ། སོ་སོའི་ཁ་པར་རུ་ང་ཇུས་གཏོགས་ག་ཡོད་རེད། ད་རླུང་རུ་མ་ཅི་ད། ཡ། ཅིག་དེ་ད། འདི། སྒོ་ལྕགས་ད་ཐེབས་མི་འདུག་ཨ་ཙི། འདི་སུ་རེད་ནི། འདི་ངའི་སྤུ་གུ་ཆུང་རེད། སྤུ་གུ་ཆུང་ཨེ། ལོ་ག་ཚོད་རེད་ནི། 10། ཨ་ཕོ། ལོ་10་ཨེ། ཨར་ཏོ་ན་ད་ག་རབ་སྐྱེ་བར་བས། ང་ཚོའི་རྒྱུད་རྩ་སྐོར་རྒྱའུ་རེད། བསྐྱར་གསོ་ཡོད་རེད་ག་ཚོད། ཨ་ལས། བྱས་ན་ཁྱེད་རང་ཚོའི་རྒྱུད་རྩ་གང་ག་རྡོ་རྗེའི་རྒྱུད་ཡིན་པ་རེད། ག་སོ་ར་ཅེ་དེ། ཡང་ཞབས་ཕྱོགས་འགྲོ་སོང་བ་དེ། ཀྱག་ཀྱག་བྱེད་ཀྱག་ཀྱག་བྱེད། ནང་ཨ་མ། ཨོ། ནང་ཨ་མ། ཨོ། ད་ཡིན་ན་དཔེ་གསལ་སོང་། ཙི་ག་བྱས་སོང་། ང་ད་རང་དངུལ་ཁང་ཕྱིན་མ་སོང་ངས། ཨོ། ཨ་ཅག་རྣམ་རྒྱལ་ལགས་ཁོ་རང་ཕ་གིར་སྒུག་བཞུགས་འདུག་ཨ། ཨ་ནི། རྒན་མོ་དང་ཞིབ་རྒྱས་ཀྱིས། རེད་པ་ནི། ངས་ཁྱེད་རང་ཡར་ཕེབས་ཀྱི། ཨོ། ངས་དངུལ་ལམ་སང་བཏོན་ཡོང་གི། ཨོ། ག་རེ་ཡར་གཏུག་སུ་ཡིན་པ། ཨོ། མི་མ་གཏུག་སུ་དེ། ག་བྱས་སོང་། འོ་དེ་རེད་མི། ཡིན་ད་མི་མ་ཚོ་ཟིག་ཨ་ཙི། ཨ་ཙི། རྣམ་རྒྱལ་མ་ཟེར་གཅིག་བལྟས་པས་གང་དག་རང་རེད་ཤག་ཨོ། ནོར་མི་འདུག་ག་ཨ་ནི། ད་ཡར་རང་འཇགས་ཡར་བླུགས་རེད་པ་ནི། ད་ཨ་ལ་ཞུ་ཨ་ད་ ངས་ལམ་རྒྱང་ཡར་ཅིག་བླུགས་པས། ཨོ། དེ་ནས་ཅིག་ལེན་པ་ཡིན་པ། འོ་ཙི་གེ། ཁོ་ད་དུང་ལས་མི་མ་རེད་ཚོ་ཟིག་ག་ཚོད། ངས་ལམ་སང་མ་བཏོན་པས། ཨ་ར་ད། ཨོ། བར་ག་ལོས་ཚེ། ཨ་ཙི་ངས་ཨ་ཅག་རྣམ་རྒྱལ་ལགས་འདིར་ཞུས་ཡིན་པ། ཨོ། ཨ་ཅག་རྣམ་རྒྱལ་ལགས་དགོངས་པ་ཁྱོན་ནས་མ་ཚོམ་ཨ་ཅེ། ཨོ། དེ་གསང་བ་ཨང་གྲངས་རྦད་དེ་བརྗེད་བཞག་ཅེ། མི་ཟེར་ཡ་ལ་ཡ། དེ་གསང་བ་ཨང་གྲངས་རྒྱབ་གསུམ་ནོར་བ་ཡིན་ན། ཁོ་འཇིགས་པོ་བར་ཟིག་འདུག་ཨ། ཨ་ནི་ངས་དགོངས་པ་ཁྱོན་ནས་མ་ཚོམ། འདི་ལག་པ་བྱེད་ད། ཨ་ནི། དོན་འདི་ག་ཚོད་ལོས་ཚར་སོང་། ལོས་གོ་རོ་མེད་ཨ་ནི། ང་ག་རེ་ཟེར་གོ་རེད། ཨོ། དེ་ཁྱེད་རང་གསང་བ་ཨང་གྲངས་བརྗེས་གནང་བ་རེད། ཡང་ན་དེ་ནང་ལ་དངུལ་ད་ཡོད་རེད་པས་ཟེར། འོ་ཙི་ད། དོགས་པ་བྱེད་ཀྱི། དོགས་པ་ཆེ་གོ་བྱུང་མེད། བྱུང་མེད་རེད་པ། ཨ་ནི། ང་ལམ་རྒྱང་ལོག་ཡོང་པས། ཨ་ནི། དེ་ག་མི་མ་ག་ཚོད་རེད་ད་ཅིག་ལབ་ད་ཨ་ནི། མི་མ་ལྟོས་ཨ། འོ་ཙི་དེ་ག་དེ་རང་གི་རེད་པ་ནི། རེད། མི་མ་སོ་སོས་བཟོས་པ་རེད་པ། ངས་གོ་བ་ཧ་གོ་གི་རེད། ངས་རྟག་པར་རེད་ཟེར་གི་འདུག་ཨ། དྲན་ཤེས་ཡག་པོ་མེད་པ་དེབ་ཅིག་གང་དེ་ཐོ་རྒྱབ་བྱས་ཤོག་རེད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 ། ཐོ་རྒྱབ་ཡོད། གོ་བ་ཡོད། དྲན་གི་མི་འདུག་ཁོ་གོ་བ་ས། དེ་ད་དོན་དག་ག་རེ་ཅི་ག་ཕྱིན་ནས་བེ་ཚོད་ལ་མ་ཚོད་ད་དེ་མི་མ་ག་ཚོད་རེད་ཨ་ནི། མི་མ་ཁྱེད་རང་ཚོ་རེད་ངས་གོ་བ་ཧ་གོ་རེད་མི། ད་བྱས་ན་ཨ་ཅག་རྣམ་རྒྱལ་ལགས་དངུལ་དུ་བྱུང་ཡོད་མ་རེད། བྱུང་ཡོད་མ་རེད། ད་ཡིན་ན་དཔེ་གསར་རེད། ཨོ། ཨ་ཅག་རྣམ་རྒྱལ་ལགས་ཁོ་རང་སེམས་པ་ད་བཟང་པོར་འཇོག་རེད། རེད་རེད། ཡིན་ནའི་ཁ་དེ། ད་ཡིན་ན་སྐུ་ཉིད་གཉིས་ཀ་དངུལ་དེ་སྤྲད་མ་བྱུང་ཟེར་ད་ཁྲོ་པ་ཁྲོ་བཟོ་གི་རེད་ངོ་། རེད་ལ། ཨ་ཅག་རྣམ་རྒྱལ་ལགས་ངས་རྒྱུས་ཡོད། ཨོ། ཨ་ཅག་སྟོན་པོ་དེ་རེད་པ། ཨོ་སྟོན་པོ་དེ་ཨོ། ད་སྐད་གྲགས་ཁོ་ར་ཡོད་རེད་པ། ཁྱེད་ས་རུ་ཞིག་ཁོ་ར་སྐད་གྲགས་ཡོད་རེད། ཨ་ཅག་དེའི་མིང་འདོགས་ཁོ་ར་ཡང་ཀའོ་ཡིན་ལགས་པ་ས། བྱས་ཙང་། ཨོ། ད་ཁྱེད་རང་གཉིས་ཀྱིས་དེ་མ་བྱུང་བ་རེད་པ། རེད། དེ་རྒྱ་གྲགས་བོད་གྲགས་བཟོས་ཤིག་རེད། ཚར་རེད་ཨ་ཅག་ད་བྱས་ཙང་ག་འདྲ་ཆོག་རེད་ཨ་རྣམ་རྒྱལ་ལགས་དངུལ་དེ། ད་མ་གཞི་ཁ་ཚ་ཁ་མི་འདུག་པ་མི། དེ་ཤག་སྤྱི་ཚོགས་ཡར་རྒྱས་ཕྱིན་པ་རེད་པ། ག་ས་ག་ལ་དེ་གསང་བའི་ཨང་གྲངས་ཨ་མ། གསང་བའི་ཨང་གྲངས་ནི་མ་དྲན་པ་དེ་ཨར་ས་དཀར་རྐྱང་ཆགས་སྐུ་ཞིག་ཏག་ཏག་རེད་ཚོ། ང་ས་དེ་གསང་བའི་ཨང་གྲངས་ནི་མ་དྲན་པ། ད་མང་པོ་ད་ཆ་རོགས་ཅིག་ཏོ་དེ། བྱས་ཤག་བྱས་ས་ཤོར། ཨ་ཙི་དངོས་གནས་བྱས་ན་ང་ཚོ་རྒན་གོག་དེ་གས་ལ་ཡ་གསང་བའི་ཨང་གྲངས་དེ་སྟབས་བདེ་པོ་རེད་ཟེར་ཡ་ཡིན་ན་ཡག་པོ་ཟེར་བ་རེད་པ། གསང་བའི་ཨང་གྲངས་སྟབས་བདེ་པོ་བཟོས་ན་ཡོང་གི་ཡོད་མ་རེད་ས་ཝེ། ག་རེ་བྱས་རེད། ཁ་བསླུས་རྒྱག་མཁན་དེ་ཚོས་ལྟ་ཅི་བྱས་ད་ག་ལམ་སང་ཧ་གོ་འགྲོ་གི་ས། འོ་ཙི་མི། འོ། ང་ཚོའི་བུ་གས་ཟེར་དུས་ཙམ་པ་ང་རང་ཚོས་གསང་བའི་ཨང་གྲངས་དེ་གཅིག་བྱས། ཨོ། ཐོབ་ཐང་ལག་འཁྱེར་ཨང་གྲངས་དེ་བྱས། ཨོ། མི་གང་བྱུང་མང་བྱུང་མིས་བསྟན་རྒྱུ་ཡོད་མ་རེད་ཟེར་གི་འདུག་ག་འོ་ཙི། འོ། ཁ་བསླུས་རྒྱག་མཁན་དེ་ཚོས་དུག་བལྟས་ད་ག་སྐར་མ་གཅིག་གཉིས་དང་མེའོ་གཅིག་གཉིས་ནང་ལ་སིར་རྐུ་མ་རྐུ་དགོས་ས། དཔེ་ལ་དཔེ་ལ་དཔེ་ལ། འོ། ཁོ་ཚོས་དེ་རྐུ་མ་བརྐུས། ང་རང་ཚོས་ཨང་གྲངས་དེ་བེད་སྤྱོད་བཏང་། ཨོ། ག་མང་པོ་བཟོས། ཨོ། མི་མང་པོ་ཁ་བསླུས་རྒྱག་དགོས་ས། ཨོ། དེའི་མིང་ལ་ཡ། སྤང་ཤིང་རྩོད་ཟེར་གི་འདུག་ག་སྤང་ཤིང་རྩོད་ཟེར་ག་རེ་ནི། སྤང་ཤིང་རྩོད་ཟེར་ཟེར་ན་འོ་ན། ཁོང་ཚོ་ཁ་བསླུས་རྒྱག་མཁན་དེ་ཚོས་ང་རང་ཚོའི་ག་གི་ཨང་གྲངས་དེ་འཁྱེར་བ་རེད་བ། རེད་རེད། དེ་འཁྱེར་བྱས་མི་ལ་ཁ་བསླུས་རྒྱབ་རེད་བ། རེད་བ། འོ་འདི་ང་རང་ཚོས་ཁོ་རོགས་པ་བྱས་པ་འགྲོ་གི་རེད་ས། རེད་རེད། འོ་དེའི་མིང་ལ་སྤང་ཤིང་རྩོད་ཟེར་གི་རེད་ས་ད། ཨོ་ཨོ། ལྟོས་ཨ་རྒྱ་སྐད་ལ་ཡ་གཅིག་ཟ་སྤང་ཤིང་རྩོད་ཟེར་དེ་རྒྱ་སྐད་ལ་ཡ། ཏག་ཏག་རེད། སྤང་ཕྲུག་ལི་ཡོང་ཝང་ལོ་ཤིང་ཤིང་སྐྲ་འཕེན་རྩོད་ཟེར་གི་རེད་ས། ཨ་ཙི། ད་ཁྱེད་རང་གཉིས་ཤེས་ན་འདི་ད་བྱེའུ་མ་རེད། ལག་མ་ཞོག་ད། ཡོ་ཨ་ཅག་ད་ལྟོས་ད་དེ། ཅོག་རང་ནང་བཞིན་བྱས་དེ་ལྟོས་ད། དེ། གློ་དེ་ཡིན། སྙིང་དེ་ཡིན། མཆིན་པ་དེ་ཡིན། མཁྲིས་པ་དེ་ཡིན། མི་ལ་མིས་བལྟས་ན་ཉེན་ཁ་ཆེན་པོ་རེད་ཟེར་གི་འདུག་ག་འོ། ང་རང་ཚོའི་ཁ་པར་ཨང་གྲངས་དེ་དང་ཐོབ་ཐང་ལག་འཁྱེར་ཨང་གྲངས་དེ་བཅའ་ག་བྱེད་ཡ་དེ་གལ་ཆེན་པོ་རེད་འདུག་ག་རེད་ཤག་རེད་ཤག་དངོས་གནས་རེད་ཤག་ད་རེས་ཡིན་ན་ཨ་ཅག་རང་གིས་སློབ་གསོ་ཡག་པོ་ཞེ་པོ་ཅིག་བརྒྱབ་སོང་། ཤིན་དུས་རྒྱུན་ང་ཚོ་ཧ་གོ་མེད་པ། བྱས་ཙང་ག་རེ་མི་དེ་འདྲ་ཟེར་ནས་གཏིང་གོ་རུ། བྱས་ཙང་རེད་ལ། ང་ཚོ་གང་ཚོད་ལ་མ་ཚོད་རེད་ཤག་དངོས་གནས་ཁོ་རང་རེད་ཤག་འོ་ཙི་ལ། ཨོ་ཙི། ཅོ། རེད་ཤག་དེ་ཤོག་ད་ཆེ། ཡིག་གྲངས་ཅིག་ཡག་ད། ཡིག་གྲངས་ག་ཚོད་རེད། སྒོར་མོ་100། ང་དེ་ལས་མེད་ད་འོ། ཡ། ཨ་ཅག་ཉུང་ལོ། ལོ། དེ། ལ། ཡ་ལོ་གཅིག་ཁྱེད་རང་གི་ཐུག་རིན་བྱ་རིན་ཚང་མ་དེ་ནས་ཐོན་པ་ཡོད། ཨ་ཙི། ད་དུང་ལྷག་མ་ཡོད། ལོག་ལོག་མི་དགོས། རྗེས་མ་ནས་རྒྱབ་ལོག་ལ་གང་བྱུང་མང་བྱུང་མ་གསུང་ཨ། ད་ནས་བཟུང་ང་རང་གཉིས་ཕིང་གཅིག་གི་འབྲེལ་བ་མེད་ད། གཞི་རྟེན་བྱ་དགོས། འགྲོ་ཨ། འགྲོ་གི་འགྲོ་གི་སྡོད་ཨ། ཅོ་འགྲོ་བས། ཐུག་རིན་བྱ་རིན་སྒོར་རྩ་ཅིག་ལ་རུམ་རྩིས་ར་རུམ་རྩིས་རྒྱག་ག་སོང་ད། ད་འདང་གིན་ནི་དངུལ་མེད་སྐད་ར་ཞེ་པོ་རྒྱག་གི། ད་100ཐམ་པ་ཅི་ད། འཇོག་པ་ཡོ། ཞོ་ག་པར་ཡོད་ཅེ། ཞོ་དེ། བྱས་འདི་ངའི་དངུལ་རུང་། རེད། ཨོ། ད་དེ་འདྲ་ཆོབ་ཚ་ལ། དེ་ད་ལྟ་ཅོ་ག་ཡག་སོང་། ཅོ་ག་སྤྲད་གི་རེད། རེད། གཞན་དེ་མེད་སོང་། རེད། ཡང་སེ་ཡང་སུ་སྤྲད་གི་རེད། ཡུག་ཤི། ཨ་སེ་ཁྲོམ་སེ་ག་ལ་སྐོར་ར་ལན་གསུམ་སྐྱོབ་པའི་འཛམ་བུ་གནས་སུ་བསྐོར་བའི་རྣ་བ་ཡིད་ལ་ཆ་ཆ། རོ་བ་རྡོ་རྗེ་ཡིན་དོ། ད་དེང་སང་ང་སྦྱིན་བདག་ཆེན་པོ་སྐོར་ཆགས་ཡོད་ད་ལེ། ད་ཁ་ལག་ཟེར་བ་ན་སྐྱག་རྫས་ཀྱི་ཟ་ག་འགྲོ་ཡི་ཝེ། ལྷ་སའི་ཁྲོམ་སའི་ག་ལ་སྐོར་ར་ལན་གསུམ་སྐྱོབ་པའི་གྲོད་ཁོག་ཞེ་པོ་ཅིག་ལྟོགས་ནས་ཀོ་ཀྲོ་ཀོ་ཀྲོ། དགའ་སྐྱིད་གླིང་ཟ་ཁང་བ་ད་འདི་རུ་ཁ་ལག་སྐྱག་རྫས་ཟས། བུ་མོ། ལའོ། ཝེ་བུ་མོ་བསྡད་ཤོག་ལ། ལའོ་ལའོ་ལགས་སེ་ཡོང་གི་ཡོད་ཡོང་གི་ཡོད་ལ། ཙི། འོ་ཙི་རྒན་ལགས། བཞུགས་གནང་དང་། གར་ཆོད་ཉན་པ་ལ། བུ་མོ། འོ་ལ། ཁྱོད་ཚོའི་འདི་གི་ནང་དུ་བ་མི་པེ་ཤག་ཡོད་སྐྱོ་ར་དོ་ཚོ་ཀ་ར་ཅི་ས་གོ་ཅིག་གི། ཨོ་མི་དངུལ་ཡོད་སྐྱོ་དེ་ཚོས་འོ་ལ། ཨོ་ཨོ། བོད་ཐུག་གཏོང་གི་ལ། བོད་ཐུག་འོ་ལ། པེ་ཤག་ཡོད་སྐྱོ་ག་བོད་ཐུག་ད་དུང་ཡི་དྭགས་སྐྱེ་བོ་མེད་འགྲོ། རྒན་ལགས་ཁྱེད་རང་ག་རེ་སྐྱེ་བོ་ཡིན་འགྲོ། ང་བ་ཕྱུགས་སྐྱེ་བོ་པ། ཧ་ལས་ལས་ལས་འདྲ་བོ་ར་ཞིག་འདུག་ཡ། གང་ཟིག་པས་ད། མ་རེད་ཆེ་ངས་ཟིན་ད་ཨ། ཨོ། རྒན་ལགས་ཁྱེད་རང་དངུལ་ཡོད་མདོག་ཁ་པོ་ཞིག་འདུག་ཨ་ཡ། ཨོ་ཙི་ཡིན་དགོས་ཤོག་བུ་མོ་བུ་མོ། ལ་ལོ། ད་རེད། ཨོ་ལ། དེ། ཁྱོད་ཚོའི་ཟ་ཁང་ནང་ཚལ་ཡག་ཤོས། ལགས་ལགས། གོང་མཐོ་ཤོས། ལགས་ལགས། མི་མ་ཟ་སྐོར་བཀྱག་ཤོག་ལགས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 ་སེ་རྒན་ལགས། ཨ་ནི་དངུལ་བྱ་ཐག་ཆོད་ན་ཨ། ཡོ་ཡོ་ཡོ། ལམ་སང་ཡིན་ལགས་སེ། ལམ་སང་ཡིན་ཨ་འདྲ་བྱ་ཐག་ཆོད་ན་ད། ཨོ་ཡ། ལགས་ལགས། ད་མིས་ཟ་མྱོང་མེད་འགྱོ། ད། ཨོ་གྲོགས་པོ། ཡོ་ཡོ་ཡོ་ཡོ། ད་བྱས་ན། ངས་དགའ་སྐྱིད་གླིང་ཟ་ཁང་ནང་དེ་སྒུག་བསྡད་གོ། ཡོ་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 ཡོ། བུ་མོ། ལའོ། ཤ་མོག་འདུག་གས། ཨོ་ཤ་མོག་ཡོད། ཤ་མོག་ཡག་པོ་ཞེ་པོ་ཡོད་ལ། ཨ་ནི་ང་བོད་ཐུག་ཞིག་བླུགས་ད། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ཙི། བཀྲ་ཤིས། སོ་སོ། ང་དེ་རོ་བ་རྡོ་རྗེ། རྡོ་རྗེ། ཨོ། སོ་ད་འགྱུར་ལྡོག་ག་རེ་ངོ་ཤེས་ད་དེ་མི་འདུག་ག་ནི། ཡ་ཡ་མཉམ་དུ་སྡོད་མཉམ་དུ་སྡོད། ཡ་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 ཡ། དཔེ་ལ་དཔེ་ལ། རོ་བ་སོས་སོས་སོས་བསྐྱར་བསྐྱར་བསྐྱར་བ། ང་དེར་བ་ཕག་སུག་མེད་དོ། ཨོ། ཨ་ལས་ཀུང་སི་སྦྱིན་བདག་ར་ཅིག་བྱས་བྱས་སྡོད་དགོས་བྱུང་གོ་ད། བྱས་ཙང་བྱས་ཉམས་སྐོར་ཞེ་པོ་ཅིག་འདུག་ལ། སོ་སོ་ཅོག་གོ་ཡིན་པས། ཨོ་རོགས་པ་ཞིག་སྒུག་དེ། ད་ང་གཉིས་ད་ལོ་8་9་ཞིག་འཕྲད་མེད་དོ། ཉུང་ཤོས་ལས་འགྲོ་གོ། ད་སྔོན་མ་ང་ཚོ་ཨ་ཕོ་འགྲོ་དུས་ཙམ་པ་མཉམ་དུ་དཀའ་ལས་སྐྱོབ་དཀའ་ལས་སྐྱོབ་སྐྱོབ་གོ། དཀའ་ལས་ཅིག་སྐྱོབ་པ་ད། ད་བྱས་ནས་སོ་དེ་ཤ་རྩེ་གྲོ་སྐོར་ཆགས་འདུག་གོ། ཨོ་ཙི་རེད་བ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 ། སོ་དེ་ཤ་གི་འདྲ་རེད་དོ། ང་ཆུ་མ་བཅད་མ་བཅད་པ། འདྲ་པོ་འདུག་འདྲ་པོ་འདུག་སོ་སོའི་སྐྲ་སྐོར་ར་བལྟས་ནས། ག་ཁ་ལག་ཟས་ཚར་བས། བོད་ཐུག་ཞིག་ང་བྱས། བོད་ཐུག་ཨོ། ད་བོད་ཐུག་ད་འཐུང་གོ་དོ་བྱས། ངས་དེར་དེ་མིས་ཟ་མ་ནུས་པའི་ཚལ་གསུམ་ང་ཞུ། མིས་ཟ་མ་ནུས་ཚལ། ཨ་ལས་མ་འབའ་མ་འབའ། མིས་ཟ་མྱོང་མེད་པའི་ཚལ་གསུམ་ང་ཞུ་མཉམ་དུ་ཟས་བཏགས་པ་བྱས། ཨ་ལས། བུ་མོ། བོད་ཐུག་དེ་བཟོས་ཚར་སོང་། ཕར་སྟོན་ན་དེ་དོ་ཤོག་ཟེར་ཤོད་ཤོག་ད་དེ་འདྲ་མ་བྱེད། འཕྲོ་བརླག་པ་དེ། ཨ་ཙི་འཕྲོ་བརླག་ཞིག་དང་སྒྲུང་པ་བྱས། ཁྱེད་རས་ཟས་སྐྱོ་དང་ཕ་གོ་ཟས་སྐྱོ་ཆགས་པ་དེ་ནི། ག་ཨ་ལས་མ་འབའ་ངས་མཉམ་དུ་རྩིས་རྒྱོ་འདག་པ་དེ་ནི། ཨ་ཡོ་ཡོ་ཡོ། ད་སོ་ད་དངོས་གནས་དངུལ་ཡོད་བྱས། སྐྱིད་པོའི་བྱེད་ཐུབ་ཡིན་དེ་མེད་འགྲོ། ཡིན་གོ་ཅོ། ངས་ཁྱེད་ར་བཤད་གས། ངས་མི་ཚེ་གཅིག་དཀའ་ལས་བརྒྱབ་དེ་རྐང་ཆེད་དུ་པ་གས། མི་ཚེ་གཅིག་དཀའ་ལས་རྒྱག་ཡས་དེ་སོ་སོ། ད་ག་རང་པ། པེ་ཤག་ཟ་ཡས་ཆེད་དུ་བས། ཡ་པེ་ཤག་ཟ་ཡས་དེ་རྐང་ཆེད་དུ་པ་གས། པེ་ཤག་ཟ་ཡས་དེ་སོ་སོའི་འཚོ། ད་ག་རང་པ། པེ་ཤག་གཏོང་ཡས་ཆེད་དུ་བས། ཡ་པེ་ཤག་གཏོང་ཡས་དེ་རྐང་ཆེད་དུ་པ་གས། པེ་ཤག་གཏོང་ཡས་དེ། ད་ག་རང་པ། སྐྱིད་པོ་བྱེད་ཡས་ཆེད་དུ་བས་ཡ། སྐྱིད་པོ་བྱེད་ཡས་དེ་རྐང་ཆེད། ངས་ཧ་གོ་སོང་། དཀའ་ལས་རྒྱོབ། པེ་ཤག་ཟ། པེ་ཤག་གཏོང་། སྐྱིད་པོ་བྱེད། པ་ག་ད་ག་རང་པ་གོ། ལོ་གསར་ཉོ་རྒྱོ་ཚར་བས། ད་ལོ་གསར་ཉོ་ཆ་ཟེར་ནས་གནམ་སྡེ་གི་ལྟོ་ལོ་ཁ་ཅིག་དང་གནང་ཆས་ཏ་ག་སི་འདྲ་ཉོས་བཞག་ཡོད། ཨོ་ཙི། གནང་ཆས་ཏ་ག་སི་ཡིན་ན་ཅི། གནང་ཆས་ཉོས་ཚར་སོང་ཕར་ཙི་ཙི་ཏོ་ཉོ་བ། ཀུ་ཏུ་སི། ང་ད་ག་ཏ་ལ་ནང་ནང་ཆེ་ལྗིད་ཏིག་ཏིག་སྐོར་ཉོས་ཤོག་ལྗིད་ཏིག་ཏིག་ཧོ། ཁྱེད་ལྟ་འདོད་འདུག་གས། ཧོ་ཨེ་ངས་ཁྱེད་རང་བསྟན་གས། མི་དེ་བཤད། ཁྱེད་བས་ཧང་སྐོར་བསམ་པས་ཁྱེད་བསྡད་ཤོག་དེ། ཁྱེད་ལྟོས་བཤད། ཁྱེད་བས་ཧང་སང་ཧོས་ཐོག་ཅི་བས་ཏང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 ་། ཀཝ། ཁོ་ནི་ལྐུགས་པས་ལྷ་མཐོང་འགྲོ་ཟེར་བྱས་མེད། ཨ་མོ་སྤྲོད་ཚད་ཚོ་ལྗིད་ཏིག་ཏིག་རང་སྐོར་ཉོས་བཞག་འདུག་མི། ཡིན་དགོས་བྱུང་། ལྐུགས་པོ་ཁྱེད་ལྟོས་བཤད། གང་། ཨ་ལས་མམ་པ་ཆེ་ཁྱེད་ལྟོས་བཤད། ངས་ཁྱེད་རང་མི་བསྟན་གས་ཁྱེད་ལྟོས་བཤད། དེ། ཨ་ཕོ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 ། དངོས་པོ་ཆེ་ཆུང་མ་འདྲ་བ་གསུམ་བྱས། ཨོ་ཡ། ཤིང་ཕོབ་ཆེ་ཆུང་མ་འདྲ་བ་གསུམ་བྱས། ཨོ། དུང་དོ་དེ། ཨ་ཅག་གསེར་གྱི་ཀའུ་གཅིག་བྱས། ལྟོས་དང་ལྟོས་དང་། ཨོ་ཙི། ཁྱེད་ལྟོས་བཤད། དུང་དོ་དེ། ཁྱེད་རང་གསེར་ཨ་ལས་ཡ། ང་རང་གསེར་ར་བཏགས་གཅིག་བྱས། དུང་དོ་དེ། ཨ་ཅག་སྤ་རུ་གཅིག་བྱས། ཡ་ཡ་གོན་དང་། ཡ་ད་གཞས་ཅིག་གཏོང་། སྨྱུག་མ་གི་སེ་གི་ལ་ཡི་ཙ་རི་རི་ལ། ང་གཞས་ང་ཅག་གཏོང་པ་གི། ཨ་ཙི། དངོས་པོ་རྒྱག་ཚར་ནས་གཞས་གཏོང་དགོས་ཤོག་ཀཝ། ང་གཞས་ཡག་གཏོང་ཤེས་མེད་པས། ད་ཡུ་ཤོག་ཡུ་ཤོག་ཡུ་ཤོག་ཡ་ཁྱེད་སང་ལྟོས་དང་། ངས་ཅ་ལག་ནི་ག་དམ་གང་མཉམ་དུ་བསྡོམས་ནས་པད་ཤག་ག་ཚོད་ཙམ་སྤྲད་བཞག་མེད། དངོས་པོ་གསུམ་བྱས། དངོས་པོ་ག་ཤིང་པོ་དང་། ཨོ་ད་ད་ཡུ་ཤོག་ཡུ་ཤོག་ཡུ་ཤོག་ཁྱེད་རང་ནི་ག་དམ་གོང་ཚད་ད་ཧ་གོ་ཁྱེད་རང་ཧང་སང་ད་སྲིད་རྒྱུ་ངའི་དངོས་པོ་ཅག་ཡིན་ཀ་ཚོ་ཁྱེར་ཤོག་ཨ་ཚེ་ཚེ་གི། ཅོ་ནོར་བུ། མ་གཞི་ནས་བློན་གསར་ཟིན། གནམ་ལྡིང་གི་རྫོང་ཆ་ཧ་གོ་ཟེར་མ་འབའ་གི། བ་བ། ཅ་ལག་སྟོབས་ན་ད་ག་རུ་ས་ཉོ་བ་ག་དེ། ཨོ་ཙི་ཀཝ། ཉོ་དགོས་དགོས་བྱུང་། ཨོ། ཁྱེད་སང་ལྟོས་དེ། བློན་གསར་གནམ་འདི་གམ་མཉམ་ལོ་རྫོང་། ཨོ། སྤུན་ཀྱག་ཏུ་ཕར་ཚུར་མགྲོན་པ་འགྲོ་རེས་བྱེད་མ་འབའ་གི། འགྲོ་བ་ཨོ། བྱས་ཙང་། ལྟར་ངའི་ནང་སྤུན་ཀྱག་ཏུ་མགྲོན་པ་ཡོང་དུས་ཙམ་པ་ངས་དངོས་པོ་དེ་ག་དམ་སྒྲོག་ཙེ་ག་དམ་གཅིག་བྲིས། ཨོ། རྒྱན་ཆ་དེ་ག་དམ་ཨ་ཅག་གཅིག་གཡོག་ནི། ཁོང་ཚོ་ཧང་སྐོར་སང་མ་འབའ་གི། ཁོང་ཚོའི་སེམས་ནང་ང་རོ་བ་རྡོ་རྗེ་པད་ཤག་འདུག་བསམ་པ་ཀཝ། ཨོ་ལེ། ད་ཅི་གུ་ཚང་གཏམ་འདོད་ཞུ་ཉེ་པོ་ག། གཏམ་འདོད་སྤུན་གོ་ཞོལ་དྲ་ན། སྐྱིད་པོ་ཡོད་པ། བྱས་ཙང་ཁྱེད་ལྟོས་དང་། ཨོ། ད་དེང་སང་ང་ཚོའི་གྲོང་གསེབ་ཏུ་བ་ལ་ཡ། ཁང་པ་ཆེ་ཆུང་གཅིག་ལྟ་བ་རྒྱན་ཆ་མ་ལུས་གཅིག་ལྟ་བ་སྣ་ཆས་ཡག་ལོས་གཅིག་ལྟ་བ་མོ་ཊ་ཡག་ལོས་གཅིག་ལྟ་བ་དངོས་པོ་ཆེ་ཆུང་དང་གཅིག་བལྟས་ཀྱི་བེད་འགྲན་རྩོད་པ་ཀཝ་ད། པ། ད་དེ་ཤ་གྲོང་གསེབ་ཁུལ་དུ་བ་མང་ཆེ་ཅིག་བེད་འགྲན་རྩོད་པ། བྱས་ཙང་། འགྲན་རྩོད་འོ་དེ་འདྲ་ཡོད་དུས་ཙམ་པ་ངས་ཀྱི་མོ་ཊ་ཟེར་དགོས་ན་ཙིག་ཙིག་ཅིག་ཉོས་ཡིན་ཀཝ། གང་ཉོས་པས། ལས་གང་ལ་ས་ཟད་ཟད་འགྲོ་ཡ་ཅི། ལས་གང་ལ་ས་ཟད་ཟད་འགྲོ་ཉེ། གང་སུ་སྐྱོ་དགོས། ལེགས་ས་ཀཝ། ཅ་ཅ་ཅ་ཅ། མོ་ཊ་དེ་ཡང་རྩེ་གྲ་ཞེ་པོ་གོ། ཡོད་གོ་ཅི་དེ། ཡ། ཁྱེད་མོ་ཊ་གང་གཏོང་གོ་ཅི་གོ། ང་ཉི་མ་ཕི་ཀ་མགོ་ཏོ་བཏགས་པ། ད་ཀཝ། ཕི་ཀ་མགོ་ཏོ་ར་འདི་ཏན་ཏན་མ་སྡོད། ཨོ། ཕི་ཀ་དེ་ད་ཁྱེད་ལས་ལོ་རྒན་ཡོང་ཡོད་དོ། ད་དེ་འདྲ་ནི་གང་མིན། ད་ང་ལ་མོ་ཊ་བཏང་འདོད་གལ་མིན་ནི་ཡིན་ནི། ཡར་མར་འགྲོ་ཐུབ་བྱུང་ད་ཕ་ནི། ཨོ་ཙི་དེ་འདྲའི་སེམས་ཁུར་བ་ཡོད་པ་གི། ཨོ། དེང་སང་སྤྱི་ཚོགས་འདི་ག་དེ་གཙོ་བོ་དེ་སྨན་རྩི་པ་ཀཝ་སྨན་རྩི་སྨན་རྩི། ཁྱེད་རང་སྨན་རྩི་དགོས་པས། ང་སྨན་རྩི་དགོས་མེད། མི་དེ་ད། དེང་སང་སྤྱི་ཚོགས་འདི་ག་ལས་དཀའ་ལས་རྒྱག་ཐུབ་དགོས་པས་ལས་སྐྱིད་པོ་རྒྱག་དགོས་བྱེད་ཐུབ་དགོས་པ་ཀཝ། ཨོ། སྐྱིད་པོ་རྒྱག་བྱེད་མ་ཐུབ་ན་མི་ཚེ་སྟོང་ཟད་པ་སྟོང་ཟད། ཨ་ལས་ཡོ། ཞལ་ཟས་ཡོང་གི་ཡོད་དོ། ཨོ་ཁ་ལག་ཟ་ཤོག་ཡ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 ། ལྷོད་ལྷོད་བྱས་སྡོད་བ་ད། ཡོ་ཡོ་ཡོ། ཆ་ཚང་ང་ཡིན་དོ་དེ་རེད། ཡ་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 དེ་ད་དེ་ད་དེ་ད་དེ་ད། དེ་ད་དེ་ད། ཨའི་ཀྱེ། ལགས་སེ་ལགས། ཨོ། ཁྱེད་རང་གཉིས་ཀྱིས་མིའི་ཟ་མྱོང་མེད་འགྲོ་ཞལ་ཟས་གསུམ་ཆ་ལོ་ཚར་སོང་ང་ལགས། ཟོས་ཚར་སོང་། ཨོ་ལགས། ད་ཅན་སོག་མ་འབའ། ཚར་ནས་གར་སོང་རེད་པས། ཆོབ་ཚར་ལ། ཨ་ཙི་སྐུ་ཚེ་ཞུ་གཉེར་བྱས་གནང་གོ་ལགས། ཡོ་ཡོ་ཡོ་ཡོ། གཉེར་བྱས་གནང་གོ་ལགས། ཡོ་ཡོ་ཡོ། ཡ་ཡ། ཡ་ཟོ་ད་ཟོ་ད་ཟོ་ད། ཡ་ཡ་ཡ། ཨ་རག་ཅིག་འཐུང་པས། མེད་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 མེད། ངའི་མོ་ཊའི་ནང་ཨ་རག་བོ་དོང་ཅིག་སྒོར་མོ་3000་རེ་ཞུས། ངས་ཏི་ལི་ང་ཅིག་མ་མ་ལེ་མ་ལེ། ང་མོ་ཊ་བཏང་སྟེ། ཁྱེད་རང་བྱས་ཨ་ཡོང་། གལ་བྱེད་དགོས་བྱུང་། ཀྲོག་རང་གིས་ང་ཨ་རག་སྟེར། ངས་ཨ་རག་འཐུང་། མོ་ཊ་བཏང་ཅིག་གནས་ཚུལ་ལྷག་སོང་ན་འགན་ཉན་མདོག་ཡོད་པ་གོ། ཨ་ལས་ད་ཅན་འཐུང་དགོངས་པ་ངའི་ཨ་རག་ཡི་ལྷག་བྲོས་པ་ཡ་ཚད་སོ། ཡ་ཡ་ཟོ་ད་ཟོ་ད་ཡ་ཡ་ཟོ་ད། ཡ་རྩེ་གོ་སོ་ཨ། གྲོགས་པོ། དེ་རིང་ང་ཡོང་། ཁ་ལག་དེ་ཟས་ཚར་སོང་རྐང་གཅིག་འཁྲུ་བ་འགྲོ། རྐང་བཀྲུ་བ། ཧོ། རྐང་གཅིག་བཀྲུས་ཨ་མོ་ཅིག་ཅི་ད་སྐྱིད་པོ་ཏད་པོ་ཅིག་པ་ཀོ། ཀོབ་ཅིག་གོ་དུས། ཧོ། ངས་སྙིང་རྗེ་རྐང་ཐེངས་གསུམ་བཀྲུ་གོ་ད། ཐེངས་གསུམ། ཧོ། ལྟོས་ད་ད། ངའི་རྐང་ད་ཁྱེད་རའི་གདོང་ལས་དཀར་ཡོད་པ་ད། ད་དེ་འདྲའི་ཟེར་ག་མ་བྱེད་ཡ་ནི། ད་ལས་ཀ་བྱས་ནས་ཚར་མེད་སྐྱིད་བྱས་བཙོག་པས་སྐྱིད་བྱས་ནས་འགྲོ། ཡོ་ཡོ། བ་བྱིན་ཡོད། ཨོ། ད་ག་རང་རེད་ཤག་ཨེ་བུ་མོ། ལའོ། དེ་ཇ་གཉིས་དམ་ཞིག་ཁྱེར་ཤོག་ལགས་སེ་ལགས་སེ་ལམ་སང་ཡིན་ལགས། ཨ་ཙི། ངའི་རོགས་པ་སླེབས་ཤག་ངས་ཕར་ཁྱུག་ཕྱིན། ཨ་ལས་ཡོ་ཡོ། ལམ་སང་ ད་འགྲོ་ཤོག་ལ། ཡོ་ཡོ་ཡོ་ཡོ། གྲོགས་པོ། ཨ་ཙི། གྲོགས་པོ། ཡ་ཡ་དེ་ཤི་ད། ཡ་ཡ་ཡ་ཡ། ད་གྲོགས་པོ་ར་སྒུག་ཡུན་རིང་སོང་། མེད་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 ང་སླེབས་ད་ཡིན། ཁ་ལག་ཟས་པས། ཨོ་ཟས་ཚར་ཟས་ཚར། ཞལ་ལག་མཆོད་ཚར་ན་གསོལ་ཇ་མཆོད་ད་ལགས། ཡོ་ཡོ་ཡ། ཡ་གྲོགས་པོ། ཨོ་ཡོ་ཡོ་ཡོ། ང་ཇ་ག་འདུག་ད། ཡ་ཡ་ཡ་ཡ། ད་དངོས་གནས་ཡིན། གྲོགས་པོ་ར་དེ་རིང་སྒུག་ཡུན་རིང་སོང་། ཨོ་ད་གས་ཡོད་མ་རེད་དངུལ་རག་རོགས་བྱས་ན། ཨ་ལོ། གྲོགས་པོ་རང་གི་བུ་ལོན། དེ། ཨོ་ཡ་ཅོ་གྲོགས་པོ། ད་ཡིན་ནའི་དེ་རིང་ཆ་ཚང་སྤྲོད་ཐུབ་མ་སོང་། ཨ་གྲོགས་པོ། གྲོགས་པོ་རང་བློ་བདེ་པོ་བྱེད་ཨ། ཨོ། ངས་དེ་རིང་ཕྱེད་ཀ་སྤྲད། ཨ་ནི། ཕྱེད་ཀ་དེ་ང་མི་གཞན་དག་རྩ་ནས་ལེན་ཡ་ཡོད། ཨོ། ཁོས་ང་ཚུར་བསྡུ་སྤྲད་དང་ངས་གྲོགས་པོ་རང་ལ་ཚུར་ཤོག་ཟེར་སྤྲད་གི། ཡ་ཡ་གྲོགས་པོ། ད་དེ་རིང་ང་དངུལ་ལག་ཞབས་ཕྱི་ཐོབ་པས་མི་ཤེས། ངས་གསུམ་དེ་འདྲ་བཟུང་མ་རེད་པ། ཁག་མེད་ཁག་མེད། འོ་ཏག་ཏག་སྔོན་ངས་མི་དེ་ལ་ཁ་པར་བརྒྱབ། ཨོ། གཅིག་བྱས་ན་ཁོས་ངའི་དངུལ་ཚུར་སྤྲོད་རོགས་ཡོད་ཤག་ཨོ་ཙི་ཡ་གྲོགས་པོ་གཅིག་རྒྱོབ་དང་ངོ་། ཡོ་ཡོ། བསྟན་ནོར་ཁ་པར། ཝེ། བསྟན་ནོར། རྡོ་རྗེ་ལགས། ཨོ་ཨོ། ཁྱེད་རང་ག་པར་བཞུགས་ཡོད་པས། ཨོ་ང་། ང་ད་ཁྲེང་ཏུའུ་དུ་བ་ཡོད་དོ། ཨ་ལས། ཁྱེད་རང་ཁྲེང་ཏུའུ་དུ་བ་ཚལ་ར་མཆོད་ཅེས་བསྡད་པས། བསགས་མེད་བསགས་མེད་ད་ཟས་བསྡད་ཡོད་དོ། ད་ཟས་བསྡད་ཡོད་གྲོགས་པོ། ཨ་ལས་ཁྱེད་རང་ཁྲེང་ཏུའུ་དགའ་སྐྱིད་གླིང་ཟ་ཁང་ན་ཡོད་པས། དགའ་སྐྱིད་གླིང་ཞེས་ཟ་ཁང་མིང་ཧ་གོ་མ་སོང་ངས་སྐད་ཅིག་དྲིས། བུ་མོ། ཟ་ཁང་འདི་གི་མིང་གང་ཟེར་གོ་པ། ཟ་ཁང་འདི་མིང་དགའ་སྐྱིད་གླིང་ཟ་ཁང་། ཨ་ཙི་བསྟན་ནོར། སོ་སོ་ཁྲེང་ཏུའུ་ལ་ག་དུས་ཡོང་པས། སོ་སོ་ཁྲེང་ཏུའུ་ལ་ག་དུས་ཡོང་པས་ཡིན་ན་ཅི། ད་ཡིན་བརྟག་བྱས་བསྡད་ཤོག་གྲོགས་པོ་གྲོགས་པོ་གྲོགས་པོ། གྲོགས་པོ་བསྡད་ཤོག་ཨོ། ང་དེ་རིང་དེ། ངའི་གྲོགས་པོའི་བུ་ལོན་སྤྲད་ག་ཡོང་བ་ཡིན། རྡོ་རྗེ་རང་ཤི་ལ་རྒྱ་ནས་གོང་ངའི་ཕྱི་ནང་རེད་ནི། དེ་ངས་ལ་རྒྱོ་མེད་པ་དེ་ནི། ཡ་ད། ཆོ་མེད་ཀྱི་གར་ཤི་ཡོད། ངའི་བུ་ལོན་སྤྲོད་ད་ཡིན། དེ་ང་དངུལ་མེད་པ་དེ་ནི། མ་གཞི་ནས་ངས་རང་སྔ་ས་ནས་གོ་ཐོས་བྱུང་། རང་ཉིན་ལྟར་རེ་སྐྱིད་པོ་རྒྱག་པོ་བྱས་ཏེ། མོ་ཊ་རྫིག་པོ་འདུག་ད། མི་གཞན་དག་གི་བུ་ལོན་ཨོ་ཙི་ཆད་བསྡད་པ་རེད་ཟེར་འདུག་ཨ། དེ་ངས་ཀ་ལི་ཀ་ལི་སྤྲོད་པ་དེ་ནི། གྲོགས་པོ། ད་ཅི་གྲོགས་པོ་རང་གི་དངུལ་ཟ་ལེན་ཡ་ཡོད་ཟེར་དེ་རྡོ་རྗེ་རེད་པས། རེད་རེད་སྐྲ་ཚོ་རྡོ་རྗེ་རེད། ཨོ། སྐྲ་ཚོ་ཨེ། ཨོ། སྦྱིན་བདག་ཆེན་པོ་རེད་ད། མི་ཁོ་རང་བབ་ཆགས་པོ་ག་འདྲས་མི་འདུག་ཡིན་ནི། སྐྲ་ཚོང་གིས་ང་བུ་ལོན་གཡར་ད། རེད། ངས་རང་བུ་ལོན་གཡར་ད། རང་གིས་ངའི་བུ་ལོན་མ་སྤྲད་ང་སྐྲ་ཚོང་བུ་ལོན་ག་འདྲས་སྤྲད་རེད། རེད་པ། ད་ཀུ་ཀུ་ངའི་བུ་ལོན་དེ་སྤྲོད་ད་ད། ཨ་ཙི་ད་ང་ཕིན་ཅེ་མེད་བྱས་པ་དེ་ནི། གྲོགས་པོ་གྲོགས་པོ། དེ། རྡོ་རྗེའི་དངུལ་ཚང་མ་ཅ་ལག་ལྗིད་ཏིག་ཏིག་ཉོས་འདུག་བ། ཨ་ར་ང་། རྡོ་རྗེ། གཏམ་དུས་རྐྱང་རྐྱང་བཤད་ཅེས་ཆོ་གང་འདུག་གས། སོ་སོའི་འཚོ་བར་བབས་པའི་བ། ཡག་པོ་ཅིག་དེན་གང་ཅི་སྐྱིད་གས་ཨ། ད་ད་ད། ད་དེ་ཤ་ང་ཚོ་གྲོང་གསེབ་ཁུལ་དུ་བ་ལས་རྦད་དེ་སྐོར་ཤེས་སྟངས་ད་གྲོ་ཐོག་པ་ཆོ་གང་ཡོད་པ་གས། ནང་ཙམ་མེད་པའི་སྒྱིད་ཁུག་ཙམ་རེ་ཡོད་གང་བཅུག་པ་གས་ཨ། ད་ད། ཕར་ལུགས་མཐུན་གྱི་འཚོ་བ་སྐྱེལ། གཏམ་དུས་སྤུན་གོ་གཞོན་པ་ལས་བློ་བདེ་པོའི་རྐང་ཐང་དེ་སྐྱིད་པ་གོ། བ་བ་དངོས་གནས། གྲོགས་པོ། ད་ཏང་ཙི་ངས་ཞེ་སྡང་དང་ཕྲག་དོག་ཁོ་རེ་བ་ནས་ངར་མི་སུ་ཡིན་མིན་ང་རེ་བེད་བྱེད་ད་ནི་ད། ཨ་མོ་བྲོས། དེར་ནས་ཅ་ལག་དེ་ག་དང་ཕར་བྱེད་ནས་མ་བྱུང་ནས་བསྟན་ནོར་དངུལ་དེ་སྤྲོད་ཐུབ་བྱེད། ཨོ་འདུག་སེ་ད་གྲོགས་པོ། ཡིད་ཆེས་ཡོད་ད། ཡིད་ཆེས་ཡོད། ཨོ་དེ་དུས་ཡོད། ངས་སོ་སོ་རྐང་བཀྲུ་ག་ཁྲིད། ད་ང་ཉ་ཉ་རྒྱང་ལ་དེ་རྐང་འཁྲུད་ད་རྐང་ཡོད་པ་གི་དེ། མ་གཞི་ཁོ་ནས་ཉ་ལ་རྐང་མེད་པ། ཡོ་ཡོ་ཡོ། ད་བྱས་ན་ང་དོན་དག་ཡོད། ངས་ཕར་བྲོས་ད། ཙི་ཁ་ལག་ཟས་བྱེད་རྒྱུ་བྱེད་འགྲོ། མེད་མེད་མེད། ང་ཉོ་ཆ་གཞི་ནས་རྒྱག་རྒྱུ་ཡིན། ཡ་ཡ་ཡ། ཡོ་ཡོ། ང་ཉལ་བྲོས་ད། ཡ་ཡ་ཡ། ཨོ་ཡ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 ་ཡ། ཨོ་ཙི་གྲོགས་པོ། ཨེ་ལེ་སྒུག་ད། དངུལ་ཆེག་དེ་ལས་རོགས་བྱེད་འགྱོ་པ། གྲོགས་པོ་རང་གི་བུ་ལོན་ཕྱེད་ཀ་དེ། ཨོ་ཡ་ཙི་གྲོགས་པོ་ཡ་ཙི། ཨོ་ཕྱེད་ཀ་དེ། ཨ་ཙི་ལོས་སྐྱོ་ལོས་སྐྱོ། ཡིད་ཆེས་ཡོད་ད། ཡ་ཡ་གྲོགས་པོ། ཡ་ཡ་ཡ། ཡ་ཡ། ངས་བྲོས་ད། ཡ་ཡ་གྲོགས་པོ། ཨེ་ཀྱེ་སྐྲ་ཚོ། བསྟན་ནོར་བསྟན་ནོར་བསྟན་ནོར། སོ་ཁྱུག་ཙམ་སྡོད་དང་། ཨ་ཙི་ང་འགྲོ་གི་ཡོད་ཅེ། ཨ་ཙི་ཁྱུག་ཙམ་སྡོད་ཁ་ལག་ཅིག་ཟས། ཨ་ཙི་ང་ཁ་ལག་ཟ་དགོས་མེད། ཨ་ཙི་ཏོག་ཙམ་ཟ་དང་། ཏོག་ཙམ་ཟ་དགོས་མེད། ཨ་ཙི་ཏོག་ཙམ་ཟ་དང་ཅེ། དངོས་གནས་ཏོག་ཙམ་ཟ་དགོས་མེད། ཨ་ཙི་ཏོག་ཙམ་མ་ཟས་ནི་ག་དམ་སུས་རྩིས་རྒྱབ་པ་གི་དེ། ཨ་ལོ། ཡོ་ཡོ་ཡོ། རྩིས་ངས་རྒྱག་ཟ་དང་ཟ་དང་ཡ་ཡ། ཟ་དང་ཟ་དང་ཡ་ཡ། བསྟན་ནོ། ཨ་མོ་སྤྲོད། ད་དེ་རིང་ངའི་ཅ་ལག་དེ་ག་ནང་ཕར་བྱས་ནས་མ་བྱུང་ནས་སོ་སོའི་བུ་ལོན་དེ་སྤྲོད་ཐུབ་བྱས་འདུག་ད་ང་རང་ལ་ཡིད་ཆེས་ཡོད། ཨ་ནི་རང་ཡིན་ནམ་རྒྱུན་ནས་གཏམ་འདོད་བཟོ་འདྲ་དེ་ཉུང་ཙམ་བྱས། ཡ་ཡ་ཡ།